རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཕྱོགས་གང་སར་ཕེབས་ནས། ཨ་ནི་ཐུགས་བསྐྱེད་དམ་བཅའ་མང་པོ་ཅིག་ཐུགས་ལ་བཞག་ནས་ཕེབས་ཀྱི་ཡོད་རེད། དེ་ནང་ནས་ཐུགས་བསྐྱེད་དམ་བཅའ་གཅིག་དེ། འགྲོ་བ་མིའི་གི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་དེ་རེད། གལ་ཆེ་ཤོས་ཅིག་བརྩི་དགོས་རེད་དེ། འགྲོ་བ་མིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་དེ། སྔོན་མ་ནས་གནང་དང་གནང་བཞིན་པ་རེད། ལོ་མང་པོ། ཨ་ནི་ལོ་གང་འཚམ་ཅིག་ནང་ལོགས་ལ། ད་ང་ཡ་གིར་རྒྱལ་བ་རིན་པོ་ཆེ་གསུང་ཆོས་བྱེད་བསྡད་པའི་སྐབས་ལ། ད་ངས་འདི་ཆ་ཚང་སྐུ་མདུན་དགོངས་པ་བཞེས་སྟངས་འདྲ་བོ་ཅིག་ཆ་ཚང་ངས་མཐོང་ཡས་རག་སོང་ང་། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་འགྲོ་བ་མི་སྤྱི་ལ་ཕན་ཡས་ཀྱི་ལས་ཀ་བྱེད་དགོས་ཡས་དང་། འགྲོ་བ་མི་སྤྱི་གི་ཡ་རབས་བཟང་སྤྱོད་གོང་འཕེལ་གཏང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་དགོངས་པ་བཞེས་ནས། དེབ་ཆུང་ཁ་ཤས་ཅིག་བྲིས་གནང་སོང་། དང་པོ། གཅིག་བྱས་ན་ཁྱེད་རང་ཚོ་གཟིགས་ཡོད་མེད་གང་ཤེས། Compassion and Individual, Human Approach to World Peace, Global Responsibility ཟེར་འདི་འདྲའི་དེབ་ཆུང་ཁ་ཤས་ཅིག་བྲིས་གནང་རེད། དེའི་མཇུག་དེ་ལ། Ethics for the New Millennium། ད་འདི་དེང་སང་དེ་མི་ཨིན་ཇི་དང་བོད་སྐད་དང་ཚང་མ་ནང་ལ་ཡོད་རེད། Ethics for the New Millennium། དེ་ཚོ་ད་རྨང་གཞི་རེད། ད་དེ་ཚོ་ཕྱག་དེབ་དེ་ཚོ་བྲིས་དུས་ང་ཡོད་རེད་ཡིག་ཚང་ལ། ཨ་ནི་དེའི་མཇུག་ནས་ང་2005་ལ་དཔེ་མཛོད་ཁང་གི་འགན་འཛིན་བསྐོས་ནས། ཉི་མ་གཅིག་ཡང་ཡིག་ཚང་ཡར་ཤོག་གསུང་གི་འདུག་དེ་དུས་ཡང་ང་ཚོ་ཁ་ཤས་ཅིག་ཐུབ་བསྟན་སྦྱིན་པ་ལགས་དང་ང་ཚོ་ཁ་ཤས་ཅིག་ཡར་བཅར་ནས། ཨ་ནི་Ethics for the New Millennium དེ་བྲིས་ནས་ད་ལོ་ཁ་ཤས་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལ་འགྱུར་བ་ཏོག་ཙམ་ཕྱིན་ཡོད་རེད། དེ་འདྲས་བྱས་ནས་ཁོ་Ethics for the New Millennium གི་ད་རྒྱས་བཤད་ཟེར་ན་རེད། ཁ་སྐོང་ཟེར་ན་དེ་འདྲས་དེབ་ཅིག་བྲིས་དགོངས་བཞེས་གནང་ནས། ཨ་ནི་Beyond Religions གཟིགས་མྱོང་ངས། How many of you read Beyond Religion? ཕྱག་བརྐྱངས་དང་། Beyond Religion ཀློག་མྱོང་གི། Very good. Ethics for the New Millennium? མང་པོ་རང་མི་འདུག་ཨ། འདི་ཚོ་ཡིན་གཅིག་མིན་གཅིག་ཀློག་དགོས་རེད་ད། ཡིན་གཅིག་མིན་གཅིག་ཀློག་གནང་དགོས་དེ་ཚོ། སྐུ་མདུན་གྱི་ཕྱག་དེབ་ཚང་མ་ཀློག་མ་ཐུབ་ན་འགའ་ཤས་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཀློག་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཕོ་ལོ་ཝར་རེད་བ་ང་ཚོ། ཡིན་གཅིག་མིན་གཅིག་ཆོས་དང་འཇིག་རྟེན་དང་ག་རེ་ཐོག་ལ་ཡིན་ན་བཀའ་སློབ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། འདི་ཀློག་དགོས་རེད། འདི་སྒང་ལ་ད་ལྟ་ཁྱེད་རང་ཚོ་ཀློག་མེད་ན་Ethics for the New Millennium ག་རེ་ཟེར་དེ། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཐད་ཀར་འབྲེལ་བ་མེད་ན་ཡང་དེབ་གཅིག་I strongly recommend that you read is Universe in a Single Atom. ག་ཚོད་ཀློག་ཡིན། ཨོ་སྟུ་ཨོ་སྟུ། ང་ཚོ་སྔོན་མ་རྒན་ལགས་ཅིག་འདི་འདི་འདྲ་ཟེར། སྡུག་པོ་མི་འདུག་སྡུག་པོ་མི་འདུག་ཟེར། འོ་དེ་ཡིན་གཅིག་མིན་གཅིག་འདི་ནང་ག་རེ་ཟེར་ན་ཚན་རིག་དང་ནང་ཆོས་ཀྱི་འགྲོ་སྟངས་འདི་ཚོ་བསྡུར་ནས་བཤད་བཞག་དུས་གཉིས་ཀ་གི་ཕྱོགས་གཉིས་ཀ་གི་གནས་ཚུལ་དེ་མཐོང་ནས་རེད་བ། ཁ་ཤས་འདི་ཀློག་ནས་ནང་ཆོས་ཡག་ག་ཤེས་སོང་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་འདི་ཀློག་ནས་ཚན་རིག་ཡག་པོ་ཤེས་སོང་ཟེར་གྱི་ཡོད་རེད། ཁོ་གོ་བདེ་པོའི་ཐོག་ནས་བགྲོ་གླེང་བྱས་ནས་བསྡུར་ནས་བཤད་བཞག་དུས་དེ་ཡག་པོ་ཞེ་པོ་ཡོད་རེད། ད་ད་ག་ནང་བཞིན་གྱི་Mind Life གིས་བཟོས་བཞག་པ་དེ་མང་པོ་ཡོད་རེད། འདི་ཚོ་ཀློག་ཐུབ་ན་ཡག་པོ་ཡོད་རེད། ནང་ཆོས་དང་ཚན་རིག་བསྡུར་ནས་བརྗོད་གཞི་གཅིག་གི་སྒང་ལ་ག་རེ་བཤད་ཀྱི་འདུག་དེ་ཡོད་དུས་དེ་དཔེ་ཡག་པོ་ཡོད་རེད། འོ་འདི་ཚོ་གཅིག་དོ་སྣང་གནང་རོགས་གནང་ཟེར། ད་སྔོན་འགྲོའི་ཚུལ་དུ། འོ་བྱས་ཙང་ད་ད་ལྟ་ངས་གོང་དུ་ཞུས་ནང་བཞིན་འགྲོ་བ་མི་གི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་དེ་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་ད་བཞི་ལྔ་ཟེར་གྱི་ཡོད་རེད། དེ་ནང་ནས་ད་གཙོ་བོ་གཅིག་ཆགས་ཀྱི་ཡོད་རེད་བ། དེ་ག་རེ་ཟེར་ན། འགྲོ་བ་མི་སྤྱིའི་གི་ད་ལུས་སེམས་ཀྱི་བདེ་ཐང་གི་གཞི་རྩ་དེ་ཡ་རབས་སྤྱོད་བཟང་ལ་ཐུག་གི་ཡོད་རེད་བ། ད་དེ་ཡ་རབས་སྤྱོད་བཟང་དེ་ཞེ་པོ་ཅིག་ཉམས་འགྲོ་གི་རེད་ད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་དུས་གསུང་གི་འདུག་བ། ཁང་པ་དེ་ཐོག་བརྩེགས་མང་རུ་མང་རུ་འགྲོ་གི་འདུག་ཡ་རབས་སྤྱོད་བཟང་དེ་དམའ་རུ་དམའ་རུ་འགྲོ་གི་འདུག་རེད་བ། དེ་འདྲ་རེད། ད་དེ་བྱེད་དུས། ད་འགྲོ་བ་མིའི་ཡ་རབས་སྤྱོད་བཟང་དེ་སྤེལ་དགོས་ཀྱི་ཡོད་ན། ཆོས་རྐྱང་རྐྱང་གི་ཐོག་ནས་འདང་གི་རེད་པས། དྲི་བ་གཉིས་པ་དེ། ཆོས་རྐྱང་རྐྱང་ཆོས་ལུགས་འདྲ་མི་འདྲ་ཅིག་ཡོད་རེད་བ། ད་ཡེ་ཤུ་རེད། ད་ནང་པ་རེད། ཁ་ཆེ་རེད། འདྲ་མི་འདྲ་འདི་ཚོ་འདང་གི་རེད་པས་ཟེར་ན་འདང་གི་མ་རེད། ད་རྒྱུ་མཚན་དེ་ཤེས་དགོས་རེད། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་པའི་རྒྱུ་མཚན་དེ། མ་འདང་བའི་རྒྱུ་མཚན་ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ནས་ད་ལྟ་མི་ད་ག་ཚད་ཡོད་རེད། བི་ལིན་བདུན་ཟེར་གྱི་ཡོད་རེད་བ། བི་ལིན་ལ་ག་རེ་ཟེར་གི་རེད་བོད་སྐད། ཐེར་འབུམ་རེད། ཐེར་འབུམ་ཡིན་གྱི་རེད། ཐེར་འབུམ་བདུན་ཟེར་གྱི་ཡོད་ཀྱི་རེད་བ། དེའི་ནང་ནས་ཆོས་ག་རེ་ཡིན་ན་ད་ནང་ཆོས་ཡིན་ན་ཡེ་ཤུ་ཡིན་ན་ག་རེ་ཡིན་ན་ཁས་ལེན་གྱི་ཡོད་ཟེར་དེ་ངས་གྲངས་ཀ་ཅིག་བརྒྱབ་པ་ཡིན་ན། དེའི་ནང་ནས་བི་ལིན་གཅིག་ལྷག་ཙམ་ཨ་ཡོད། ཧ་ཐོ་ན་གཉིས་ཙམ་ཡོད་འགྲོ། དེ་ལྷག་ཡོད་མ་རེད། ད་འདི་བི་ལིན་གཉིས་ཟ་མ་ཟིན་གྱི་ཡོད་པ་འདི་ན་ཆོས་གཅིག་ག་རེ་ཡིན་ན་གཅིག་རྗེས་སུ་འབྲང་གི་ཡོད་ཟེར་ལབ་ཀྱི་ཡོད་ན་ཡང་དངོས་གནས་དྲང་གནས་ཆོས་ལ་ཡིད་ཆེས་བྱས་ནས་ཉམས་ལེན་བྱེད་མཁན་གཅིག་དེ་ལས་ཉུང་དུ་འགྲོ་གི་རེད་བ། ད་དེ་ག་ཟེར་འདི་ཁོ་ཆོས་ཁས་ལེན་བྱེད་ཀྱི་ཟེར་དུས་དགོན་པ་ལ་འགྲོ་གི་ཡོད། ཅར་ཅི་ལ་འགྲོ་གི་ཡོད་ཟེར་འདི་མ་གཏོགས་ཞེ་དྲག་མེད་དེ་ངས་བྱེད་དུས་ད་ཁོ་ཆོས་དངོས་གནས་ཉམས་ལེན་བྱེད་མཁན་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དམངས་དེ། ཆོས་གང་ཡང་རུང་བ་ཁས་མི་ལེན་མཁན་ཆགས། ད་དེ་ནང་དུ་ད་གྲངས་ཀ་མང་དུ་འགྲོ་དགོས་ད་འདུག་དེའི་ནང་ནས་ཡང་གྲངས་ཀ་གང་ལ་གང་འཚམ་ཅིག་གིས་ཆོས་ཁས་མི་ལེན་པ་མ་ཟད། ཆོས་ལ་ཆོས་ཟེར་མཁན་དེ་དགོས་ཡས་མི་འདུག་ངོ་རྒོལ་བྱེད་མཁན་ཡོད་རེད། ཨ་མི་རི་ཀ་སྡེ་བ་ནང་ལ་ཡིན་ན་གཟུགས་མཐོང་རླུང་འཕྲིན་གྱི་ཅེ་ནལ་གཅིག་ནང་ལོགས་ལ་ཅེ་ནལ་གཅིག་ནང་ལོགས་ལ་ཆོས་ལ་ངོ་ལོག་རྒྱབ་པའི་གི་སྐད་ཆ་རྐྱང་རྐྱང་བཤད་དེ་དེ་འདྲས་ཡོད་རེད། ཨ་ནི་དམར་པོའི་ལུང་པ་དེ་ཚོ་མང་པོ་འདི་ནང་ལ་ཆོས་ཁས་ལེན་གྱི་མ་རེད་བ། ཆོས་ལ་ངོ་ལོག་རྒྱག་གི་འདུག་བ། ད་གང་ལྟར་ཆོས་ཁས་ལེན་མཁན་ཡིན་ན་རེད། ཆོས་ཁས་མི་ལེན་མཁན་ཡིན་ན་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད་བ། བྱམས་སྙིང་རྗེ་ཟེར་མཁན་དེ་དགོས་ཀྱི་འདུག་བ་ཚང་མ་ལ། བཟོད་བསྲན་ཟེར་རོ། བྱམས་པ་སྙིང་རྗེ་བྱམས་སྙིང་རྗེ་ཟེར་རོ། ཕན་ཚུན་གཅིག་མཐུན་འགྲམ་བྱེད་ཀྱི་འདུག་འདི་མེད་ན་མཉམ་དུ་སྤྱི་ཚོགས་ཁོ་རང་བསྡད་ཐུབ་པའི་ཁོ་རང་ཡོད་མ་རེད་བ། དེ་ཚོ་དགོས་ཀྱི་འདུག་ག་བྱས་ཙང་ད་དེ་ཚོ་དགོས་ཀྱི་ཡོད། རྩ་ཆེན་པོ་ཚང་མ་ལ་ཁྱབ་ཡས་ཀྱི་ད་ཡ་རབས་བཟང་སྤྱོད་ཀྱི་གནས་ཚུལ་འདི་དགོས་ཀྱི་ཡོད་ཙང་ད་འདི་སྤེལ་དགོས་ཀྱི་འདུག་འདི་བསླབ་དགོས་ཀྱི་འདུག་ད་འདི་སྤེལ་དགོས་ཀྱི་ཡོད་ན་ག་འདྲས་སྤེལ་དགོས་རེད། ཆོས་ལུགས་ལ་བརྟེན་ནས་སྤེལ་ཐུབ་ཀྱི་མ་རེད། གང་ཟེར་ན་ཆོས་ལུགས་ཁས་མི་ལེན་གྱི་འདི་ཚོ་གིས་དོ་སྣང་བྱེད་ཀྱི་མ་རེད། ལམ་སང་འདི་ཆོས་རེད་ཞེས་ལབ་ཡོང་གི་རེད། ཆོས་ལ་ངོ་ལོག་རྒྱག་མཁན་ག་པར་ཁས་ལེན་གྱི་རེད། རེད་བ། ཨེ་ནི་ཆོས་ཁས་ལེན་མཁན་ནང་ལོགས་ལ་ཡང་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་ལ་བརྟེན་པ། ནང་ཆོས་ལ་བརྟེན་པ་ཡིན་ན་ཡེ་ཤུ་ཁས་ལེན་གྱི་མ་རེད། ཡེ་ཤུ་བརྟེན་པ་ཡིན་ན་ཆོས་ལུགས་གཞན་པ་ཁས་ལེན་གྱི་མ་རེད་བ། བྱས་ཙང་ཆོས་ལུགས་ལ་མ་བརྟེན་ཟེར་དུས། དྷ་རམ་ནིར་པེག་ཤི་ཏ་ཟེར་ཏེ། ཧིན་དི་གི་དྷ་རམ་ནིར་པེག་ཤི་ཏ་ཟེར་དུས། ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས། སེ་ཀུ་ལར་ཨེ་ཐིག་སི་དོན་དག་ཁོ་རང་ད་ག་རེད། ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས། རེད་བ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། Universal Values། ཡོངས་ཁྱབ་ཀྱི་བཟང་སྤྱོད་སྦྱོར་བ་ཚང་མ་ལ་ཁྱབ་ཐུབ་མཁན། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཡོད་རེད་པས། ལྟ་བ་མཁྲེགས་པོ་དེ་ཚོ་དེ་འདྲས་ཡོད་མ་རེད་ཟེར་མཁན་ཡོད་རེད་ཡང་། ད་དེ་ཚོ་ཁྱེད་རང་ཚོ་ཤེས་དགོས་རེད། ཆོས་ལུགས་གཅིག་ལ་མ་བརྟེན་ནས་ཆོས་ལ་མ་བརྟེན་ནས་བཟང་སྤྱོད་བསླབ་ཡས་ཁོ་རང་ཡོད་མ་རེད་ཟེར་དགོས་རེད། དཔེར་ན་ཡེ་ཤུ་ཡིན་ན་ཡེ་ཤུ་མཁྲེགས་པོ་བྱེད་མཁན་དེ་འདྲས། ཁ་ཆེ་ཡིན་ན་ཁ་ཆེ་མཁྲེགས་པོ་བྱེད་མཁན་ནི་བཟང་སྤྱོད་ཟེར་མཁན་དེ་ཚང་མ་དཀོན་མཆོག་གི་བཀའ་གནང་བཞག་རྒྱུ་འདི་ལ་བརྟེན་དགོས་རེད་མ་གཏོགས་འདི་ལ་མ་བརྟེན་བསླབ་ཡས་ཁོ་རང་ཡོད་མ་རེད་ཟེར་མིག་བཙུམ། ལྟག་པ་རྒྱབ་ལོག་འགྲོ་མཁན་མང་པོ་ཡོད་རེད་ད། འདི་ཚོ་ཁྱེད་རང་ཚོ་ཤེས་དགོས་རེད། ཡིན་ན་མང་ཆེ་ཅིག་གིས་ད་ཁས་ལེན་གྱི་རེད་བ། དཔེར་ན་བྱམས་པ་སྙིང་རྗེ་ཟེར་མཁན་དེ་ཆོས་ལུགས་སྐད་ཆ་ཁས་མ་རེད་བ། བྱམས་སྙིང་རྗེ་དགོས་ཀྱི་འདུག་བ་སུ་ལ་ཡིན་ན། རེད་བ། ཨོ་ད་གང་ལྟར་ད་འདི་དོན་དག་སྙིང་པོ་འདི་ག་རེ་ཟེར་དགོས་རེད་ཟེར་ན། ད་འདི་ནང་ལ་ཁྱེད་རང་ཚོ་གིས་གནད་འགག་ཁ་ཤས་ཅིག་ཤེས་དགོས་རེད། ད་དེ་རིང་གནད་འགག་ག་རེ་ཤེས་དགོས་རེད་ཟེར་ན། འཛམ་བུ་གླིང་འདུག་སེ་འགྲོ་བསྡད་དུས་དཀའ་ངལ་མང་པོ་ཅིག་འཕྲད་བསྡད་དུས་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་མང་པོ་ཅིག་བཙལ་ནས་ཨེ་ནི་འདི་དགོས་ཀྱི་འདུག་འདི་དགོས་ཀྱི་མི་འདུག་ཟེར་ཏེ་བྱུང་རེད། ཁ་སང་ཕི་ལོ་སོ་ཕིའི་ནང་ལོགས་ནས་མེ་ཊ་ཕི་སིག་སི་ནས་ཚུར་མེ་ཊ་ཟེར་དེ་ཕར་གཡུག་ནས་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་བཤད་དགོས་འདུག་ཟེར་ནས་ཕི་སིག་སི་བྱུང་རེད་ཟེར་ཁ་སང་ངས་བཤད་ཚར་ཡིན་པ། ཚན་རིག་གི་ཆགས་སྟངས་གཅིག་བྱས། ད་ག་ནང་བཞིན་གྱི་ད་ཆོས་ལ་བརྟེན་ནས་མིང་རྙོག་དྲ་མང་པོ་ཅིག་ཆོས་ལུགས་ཕན་ཚུན་གྱི་ད་སྡང་སེམས་བྱས་ནས་འགྲན་རྩོད་བྱས་དང་རྒྱག་རེས་རྒྱག་ཡས་མང་པོ་ཞེ་པོ་བྱུང་གི་འདུག་ད་ཆོས་དེ་དགོས་ཀྱི་མི་འདུག་ཨ་ན་ག་རེ་དགོས་ཀྱི་འདུག་ཟེར་ན་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་དགོས་ཀྱི་འདུག་སི་པི་རི་ཅུ་ལི་ཊི་དགོས་ཀྱི་འདུག་ཆོས་དགོས་ཀྱི་མི་འདུག་ཟེར་དེ་གཅིག་དར་ཡོད་རེད། རེད་བ། སི་པི་རི་ཅུ་ལི་ཊི་ཟེར་དུས་ད་སེམས་དོན་རིག་པ་ཟེར་ང་ཚོ་བསྒྱུར་བསྡད་ཀྱི་ཡོད་རེད། ད་ནང་དོན་རིག་པ་ཟེར་ལབ་ཡས་འདྲ་བོ་ཅིག་རེད། དངོས་གནས་བྱས་ན་ཡང་ནང་དོན་རིག་པ་ཟེར་ན་ནང་ཆོས་ལ་གོ་འགྲོ་གི་ཡོད་ན་ཨ་ནི་སེམས་དོན་རིག་པ་ཟེར་ང་ཚོ་བསྒྱུར་ནས་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་དགོས་ཀྱི་འདུག་དེ་དགོས་ཀྱི་འདུག་ཟེར་བ་མ་ཟད་ཀྱི་བརྟག་དཔྱད་བྱས་ནས་སི་པི་རི་ཅུ་ལི་ཊི་དང་རི་ལི་ཇན་གཉིས་ཀྱིས་ག་རེ་མི་ལ་ཕན་ཐོགས་ཆེ་ཡ་འདུག་ག་རེ་གནོད་ཚབས་ཆེ་ཡ་འདུག་ཟེར་བརྟག་དཔྱད་བྱས་ནས་མཁས་པ་ཅིག་གིས་དེབ་ཅིག་བྲིས་ཤག་ང་སྔོན་མ་མེག་སི་ཀོ་ལ་མེག་སི་ཀོ་སི་ཊི་ལ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་བྱས་ནས་དུས་དུས་སྐད་བཏང་སོང་། དེ་ལ་མཉམ་ཞུགས་བྱེད་མཁན་མཁས་པ་ཅིག་གིས་དེབ་ཅིག་བྲིས་ཤག་འདི་ནང་ལ་སི་པི་རི་ཅུ་ལི་ཊི་ཞེ་དྲག་ཕན་ཐོགས་ཆེ་འདུག་ཟེར། ཆོས་འདི་གནོད་ཚབས་ཆེ་འདུག་ཕན་ཐོགས་ཆུང་བ་འདུག་ཟེར་ཁོ་དཔེ་དེ་ཁུངས་སྐྱེལ་བྱས་ནས་བྲིས་འདུག་བ། དེ་ཡིན་གྱི་རེད་བ། གང་སི་པི་རི་ཅུ་ལི་ཊི་ཟེར་དུས་ཆོས་ལུགས་བྱེ་བྲག་པ་མ་ཡིན་པ་བྱས་ནས་ད་སོ་སོ་སི་པི་རི་ཊི་དང་ནང་གི་བསམ་དོན་དང་འབྲེལ་བསྡད་མཁན་གྱི་སྐད་ཆ་ཅིག་བཤད་ཡོང་དུས་གང་ལ་གང་འཚམ་ཡོངས་ཁྱབ་ཆགས་ཡོང་གི་རེད་བ། ཚང་མ་ལ་ཁྱབ་ཐུབ་མཁན་ཅིག་འོ་དེ་ནས་ད་དེ་ཚོ་དར་སྟངས་དེ་ཤེས་ན་ཡག་པོ་ཡོད་རེད། འདུག་ཟེར་ན་འཛམ་བུ་གླིང་འགྲོས་ཁོ་རང་འདུག་སེ་བལྟ་བ་ཡིན་ན། མིའི་དགོས་མཁོ་དང་བསྟུན་ནས། ད་ད་ག་ནང་བཞིན་གྱི་ད་སེ་ཀུ་ལར་ཨེ་ཐིག་སི་ཟེར་དེ། སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དགོས་འདུག་ཟེར་དེ་སྐྱབས་མགོན་རིན་པོ་ཆེ་གིས་གསར་པ་བཟོས་པ་གང་ཡང་མ་རེད། གསར་པ་བཟོས་པ་ཡིན་གསུང་གི་ཡོད་མ་རེད། ས་སྔོན་མ་ནས་ད་ཨི་ཊ་ལི་ཟེར་མཁན་འདྲ་བོ་དང་ཧྥ་རན་སི་ཟེར་མཁན་འདྲ་བོ་དང་ཨ་མེ་རི་ཀ་ཟེར་མཁན་དེ་ཚོ་ནང་ལ་དར་ཡོད་རེད་སྔོན་མ་ནས། Is there any student of political science? ཁྱེད་རང་རེད་པས། ཆབ་སྲིད། Political science ཡོད་ན། You should know. Political science སྦྱང་གི་ཡིན་ན། Separation of state and church. ཤེས་ཀྱི་ཡོད་བ། Separation of state and church. འདི་ག་རེ་བྱས་ནས་ཆགས་རེད་ཟེར་ན། ཆབ་སྲིད་ནང་ལ། I'm a student of political science རེད་བ། བྱས་ཙང་ state དང་ church འདི་ separation ག་འདྲས་ཆགས་རེད་ཟེར་ན། སྔོན་མ་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་མཁན་ཚང་མ་ཆོས་པས་བྱེད་ཀྱི་ཡོད་རེད། ཅར་ཅིག་བྱེད་ཀྱི་ཡོད་རེད། བྱེད་དུས་ཨ་ནི་དུས་ཀྱི་འགྱུར་བ་འདུག་བྱེད་ཡོང་དུས་ད་དེ་འགྲིག་མི་འདུག་ འགྲིག་མེད་པའི་རྒྱུ་མཚན་མང་པོ་བཤད་ཡོད་རེད། རྒྱུ་མཚན་གཅིག་ག་རེ་བཤད་དགོས་རེད་ཟེར་ན། ཆོས་པ་དེ་ཚོ་གིས་ད་འཛིན་སྐྱོང་རྒྱལ་ཁབ་སྟངས་འཛིན་བྱས་ཏེ་འཛིན་སྐྱོང་བྱས་ཏེ་བྱས་པ་ཡིན་ན། ཁོང་ཚོ་གིས་དངོས་སུ་མཐོང་ཡོད་མཁན་སྐད་ཆ་མ་ཡིན་པ་བྱས་ནས་འདི་མིན་པ་གིས་མང་པོ་བཤད་ཀྱི་འདུག་ཡ་གི་དཀོན་མཆོག་འདི་ཐད་ཀར་འབྲེལ་བ་ཡོད་མདོག་མདོག་བྱས་ནས། དེ་དང་མཐུན་པ་གཅིག་ཡིན་མདོག་མདོག་བྱས་ནས་ནི་མཐོང་ཡ་མེད་མཁན་མང་པོ་ཞེ་པོ་ཅིག་བྱས་ནས་དབང་སྒྱུར་བྱས་ཏེ་འདི་འགྲིག་གི་མི་འདུག་བྱེད་དུས་ད་བསྐྱར་གྱི་ཁོ་རང་ཁོ་རང་ཆོས་ཕྱོགས་འདི་བྱས། སྤྱིར་བཏང་གི་མི་མང་གི་ད་འཚོ་བ་རེད། དཔལ་འབྱོར་རེད། ག་རེ་ཡིན་ན་དེའི་ཐོག་ལ་འཛིན་སྐྱོང་བྱེད་མཁན་འདི་ལ་སི་ཊེ་ཊི་ཟེར་མཁན་འདི་གཞུང་ཟེར་མཁན་འདི་དགོས་ཀྱི་འདུག་ཟུར་དུ་དགོས་ཀྱི་འདུག་ཟེར་ནས་ཨེ་ནི་རྙོག་དྲ་མང་པོ་བྱུང་ཡོད་རེད། ད་ལས་སླ་པོ་ཡོད་མ་རེད། རྙོག་དྲ་མང་པོ་བྱུང་ནས་ཨེ་ནི་འདི་གཉིས་ཁ་ཁ་ཆགས་རེད། State and Church ག་ལེ་ག་ལེ་ཁ་ཁ་ཆགས་རེད་བ། རེད་བ། མཁྱེན་གྱི་བ། འོ་འདུག་ཆགས་རེད། འོ་ད་དུས་ཚོད་ད་སྟབས་བསྟུན་བྱས་ནས་ཨེ་ནི་སེ་ཀུ་ལར་ཨེ་ཐིག་སི་བྱུང་གི་རེད་ད། སེ་ཀུ་ལར་ཨེ་ཐིག་སི་ག་འདྲས་བྱུང་རེད་ཟེར་ན། ད་ཁོ་མི་མང་དཀྱིལ་ནང་སྐྱེས་པའི་ནང་ལོགས་ལ་ཡང་བཟང་སྤྱོད་སྤེལ་ཡས་དེ་ཏོག་ཙམ་ཅིག་ཡུ་ནི་ཝར་སལ་ཨེ་ཐིག་སི་བཟོ་འདྲ་བ་ཅིག་ཚང་མ་ལ་ཁྱབ་ཐུབ་མཁན་ཅིག་ཆོས་ལུགས་ལ་མ་བརྟེན་པ་ཅིག་དགོས་ཀྱི་འདུག་དེ་སྐད་ཆ་དེ་བྱུང་ནས་ད་དེ་ལོ་རྒྱུས་མང་པོ་བཤད་ཡོད་རེད། ང་ཚོའི་དུས་ཚོད་ཡོད་མ་རེད་དེ། ད་རིམ་པས་མར་ཡོང་ནས་རྒྱ་གར་ནང་ལོགས་ལ་ཡིན་ན་ཡང་། India is a democratic secular country ཟེར་ཚིག་འདི་ཁོ་རང་ཡོད་རེད། པི་རེ་ཨེམ་བལ་ག་རེ་ཡིན་ན་གཅིག་ནང་གྲངས་ཀ་གཅིག་ནང་ལ་འདི་རྒྱ་གར་འདི་ཡིན་ཟེར་ཡོད་རེད། འགྲིག་སོང་ང་། ད་སེ་ཀུ་ལར་ཟེར་དུས་ད་དེའི་ནང་ལ་རྒྱ་གར་གྱི་ཟེར་ད་སྐུ་མདུན་གྱི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་དགོངས་པ་བཞེས་ས་གཙོ་བོ་གཅིག་རྒྱ་གར་གྱི་རྩ་ཁྲིམས་འདི་ལ་བསམ་བློ་བཏང་ནས་དགོངས་པ་བཞེས་ཀྱི་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་ནང་ལ་སེ་ཀུ་ལར་ཨེ་ཐིག་སི་ལབ་ཀྱི་ཡོད་ངེས་དེ་ག་རེ་ཟེར་དགོས་ཟེར་ན། ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས་maintaining equidistance with all the religions ལབ་ཀྱི་རེད། ཆོས་ལུགས་ཚང་མ་ལ་ཉེ་རྒྱང་རིང་ཐུང་དེ་སྙོམས་པོ་ཅིག་བྱས་ནས། གཅིག་ལ་ཉེ་བ་གཅིག་ལ་ཐག་རིང་བ་དེ་འདྲས་མ་བྱས་པ་བྱས། ཆོས་ལུགས་སུ་ལ་ཡང་པེ་ཊྲོ་ནའིཛ་མགོ་འདྲེན་བྱས་ནས་མ་བྱས་པ་བྱས། རེད་བ། ཨ་ནི་གཞུང་གི་འཛིན་སྐྱོང་བྱས་ནང་ལ་ཆོས་ལུགས་ཀྱི་དེ་ཐེ་ཇུས་མེད་པ་བྱས། ད་དེ་འདྲའི་དོན་ཚན་མང་པོ་ཞིག་ཡོད་རེད། དེ་འདྲས་ཅིག་ལ་ད་ཆོས་ལུགས་ལ་མ་བརྟེན་པ་ཟེར་དགོས་རེད། རེད་དེ་ད་དངོས་སུ་ལག་ལེན་བསྟར་དུས་མཐོང་བསྡད་ཀྱི་འདུག་བ། ཆོས་ལུགས་ཕྱོགས་གཅིག་འདུག་མི་འདུག་ད་ཞབས་འདྲེན་ཞུ་བསྡད་དགོས་རེད་ད། འདི་འགྲེལ་བཤད་འདྲ་མི་འདྲ་རྒྱབ་མིག་བཙུམ་ནས་སྡིག་པ་མིག་བཙུམ་ཟེར་དེ་བྱས་ནས་ད་འགྲོ་བསྡད་མཁན་ད་སྔོན་མ་བྱུང་ཡོད་རེད། ད་ལྟ་འདུག་སེ་འགྲོ་བསྡད་ཀྱི་ད་འདི་མི་གི་ནོར་འཁྲུལ་རེད་མ་གཏོགས་ཀྱི་རྩ་བའི་གི་བསམ་བློ་བཏང་སྟངས་ཡག་པོ་ཞེ་དྲག་བཏང་ཡོད་རེད། ང་ཚོ་བོད་པ་ནང་ལོགས་ལ་ཡིན་ན་ད་དེ་ཚོ་བསམ་བློ་བཏང་དགོས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དྲང་པོ་བཤད་ན། ད་འདི་ཨ་ལས་འདི་འཕྲོས་མི་དགོས་བྱས་ཨ་འདུག་སེ་རེད། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་ཡས་དེ་རོབ་ཙམ་ཅིག་མཁྱེན་སོང་ཨ། མཁྱེན་སོང་ཨེ། ལ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཚིག་ཅིག་འདུག་བ། ད་ལྟ་Indian Constitution ནང་secularism དེ་འདི་རེད་འདུག་བ། The word secularism and socialism were incorporated by the Constitution during the 42nd Amendment Act 1976 ལ་འདི་ཚོས་བཞག་འཇོག་ཅིག་བྱས། ད་གལ་ཆེ་བ་ཅིག་ཚིག་སེ་ཀུ་ལ་རི་ཟིམ་ཟེར་མཁན་ཁོ་རང་གི་དོན་དག་ག་རེ་རེད་ཟེར་ན། The word secularism comes from the Latin word saeculum, meaning མང་པོ་ཡོད་རེད། Generation, age དེ་འདྲ་མང་པོ་ཡོད་རེད། ད་ཡིན་ན་in Christian Latin, the word secularism means the world ཟེར་བ་རེད། འཇིག་རྟེན་ཟེར་བ་རེད། འཇིག་རྟེན། དེ་དོན་དག་མང་པོ་སེ་ཀུ་ལ་རི་ཟིམ་དེ་དོན་དག་མང་པོ་ཞེ་པོ་ཅིག་རེད། དེ་ད་འཇིག་རྟེན་ཟེར་དེ་ང་ཡིན་ན་ཐད་ཆེ་ཤོས་ཟེར་བ་རེད། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད་ཟེར་སྦྱོར་བ་ཏག་ཏག་སླེབས་ཀྱི་ཡོད་རེད་ད། ཆོས་ཀྱི་ཕྱོགས་ཀྱི་སྐད་ཆ་དེ་མ་ཡིན་པ་འཇིག་རྟེན་སྐྱོང་སྟངས་ཅིག་ཡོད་རེད་བ། འོ་དེ་དེ་ལ་གོ་གི་ཡོད་རེད། ད་འདི་མཉམ་དུ་ཁྱེད་རང་ཚོ་ཤེས་དགོས་གལ་ཆེན་པོ་ཅིག་ག་རེ་ཟེར་ན། ཨ་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཡས་དེ་ད་ནུབ་ཕྱོགས་པའི་སྔོན་མ་ནས་དར་འདི་བཤད་བསྡད་མ་གཏོགས་ང་ཚོ་བོད་པའི་ནང་ལ་ཡོད་རེད་ཡོད་མ་རེད་ཟེར་ན། དེ་ཡོད་རེད་ཟེར་མཁན་ཕལ་ཆེར་དང་པོ་གྲངས་ཡིན་ས་ཡོད་ང་། དེབ་ཀློག་ནས་ད་ཧ་གོ་སོང་ང་། གཞན་དག་གང་ཡང་མ་རེད། དེབ་ཀློག་ཡོང་དུས་བོད་པའི་གི་བསྟན་བཅོས་ནང་ལོགས་ལ་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་འདུག་བ། མང་ཆེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཤུགས་ཆེན་པོ་ཡོད་རེད། ལུགས་ཀྱི་བསྟན་བཅོས་འདི་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་སོ་སོ་ལ་ཡོད་པ་དེ། ཡོད་པ་མ་ཟད། ཡོད་པ་མ་ཟད། དུས་ཚོད་མང་པོ་ཅིག་ལ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་མིང་བཏགས་ནས། ད་ང་ཚོ་འདྲ་བོ་ཅིག་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཚིག་དེ་བེད་སྤྱོད་མ་བཏང་བྱས་ནས་འཇིག་རྟེན་མི་ཆོས་ཟེར་བེད་སྤྱོད་བཏང་འདོད་ཡོད་རེད་ང་། དེ་ངས་དེ་ཚོགས་འདུ་དེ་འདྲའི་ནང་ལ་བསམ་འཆར་དེ་བཏང་མྱོང་། ད་ཡིན་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདུག་འདུག་ཟེར་ད་འགྲོ་བཞག་སོང་། ང་ཚོ་དེ་ཁྱད་པར་ཞེ་དྲག་མི་འདུག་བ། ཐ་སྙད་ལ་ད་གཞི་ཐ་སྙད་དེ་ང་ཚོ་ལ་ཕལ་ཆེར་ཡོད་པ་རེད་བ་ཅེ། ད་ལྟ་སེ་ཀུ་ལར་ཟེར་དེ་འཇིག་རྟེན་ལ་གོ་གི་རེད་ལབ་སོང་བ། བྱས་ཙང་ང་ཚོ་གི་བོད་པའི་གི་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར་དུས། ཏག་ཏག་ཁོ་རང་། མི་ཆོས་ཟེར་ན་ཧིའུ་མེ་ནི་ཟིམ། རེད་བ། བྱེད་དུས་ཏག་ཏག་འགྲོ་དེ་ངས་བྱས་ད། དེ་འདྲ་ཡིན་ཙང་ད་འདི་ཁྱེད་རང་ཚོ་ཤེས་མདོག་བྱེད་དུས་ངས་སྙིང་བསྡུས་སྙིང་བསྡུས་ཅིག་ཞུས་པ་ཡིན་ན་འདི་འདྲ་ཡོད་རེད་ཟེར་ག། ད་ག་བ་ཡོད་རེད། འདུག་ཟེར་རེད་ཟེར་ག། ད་དེ་ད། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར་ལབ་ན་རེད། ཡང་མིན་ན་ལུགས་ཀྱི་བསྟན་བཅོས་ཟེར། ལུགས་ཀྱི་བསྟན་བཅོས་ཟེར་ཡས་དེ་ཧིན་དི་སྐད་ལ་བསྒྱུར་ན་ནི་ཏི་ཤཱསྟྲ་ཟེར་དེ་རེད། རེད་བ། Ethics for the New Millennium དེ་ནི་ནི་ཏི་ཤཱསྟྲ་ཟེར་དེ་བསྒྱུར་ཡོད་རེད། དེ་བྱེད་དུས་ད་དེ་འདྲས་ཀྱི་བསྟན་བཅོས་ག་ཚད་ཡོད་ཟེར་ན། ད་ཁྱེད་རང་ཚོ་གིས་གཟིགས་ཡོད་རེད། ད་གཞི་ནས་ཧ་གོ་རེད། ཁྱེད་རང་ཚོ་བལྟས་ཡོད་པ། ད་ཡང་བསྐྱར་ཅིག་ཀློག་ད། ད་གྲངས་ལས་འདས་པ་འདུག་ག། ལུགས་ཀྱི་བསྟན་བཅོས། ལུགས་ཀྱི་བསྟན་བཅོས་མགོན་པོ་ཀླུ་སྒྲུབ་རང་གི་ད་ས་ཡི་གེ་ནས་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་སྡོང་པོ། སྐྱེས་བུ་སྲོག་ཐིག་ལ་སོགས་པ་མང་པོ་ཞིག་འདུག་བ། ད་ག་ནང་བཞིན་གྱི་ས་ཡི་བསྟན་བཅོས། ཆུ་ཡི་བསྟན་བཅོས། མེ་ཡི་བསྟན་བཅོས། རླུང་གི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། ཤིང་གི་བསྟན་བཅོས་ཟེར་བསྟན་བཅོས་མང་། ད་དེ་ནས་ཕར་གྲངས་ཀ་ཟིན་མི་འདུག། མཁས་པ་རྩོམ་བཞག་ཆོག་མང་པོ། བོད་ནས་འདི་ཚོ་ལུགས་ཀྱི་བསྟན་བཅོས་ཚང་མ་ཕྱོགས་བསྡུས་བྱས་ནས་དེབ་ཟུར་དུ་བཏོན་བཞག་པ་དེ་འདྲས་འདུག་བ། འོ་དེ་ཚོ་ནང་གི་མཇལ་སོང་ང་། བྱས་ཙང་ངས་ད་ག་རང་རེད་ཤག་བསམ་པ་ཅིག་གསལ་པོ་ཅིག་དོ་སྣང་བྱུང་། ཨེ་ནས་དེ་འདྲས་ཅིག་འདུག་ཟེར་དོ་སྣང་བྱས་བསྡད་པའི་སྐབས་ལ། དགེ་འདུན་ཆོས་འཕེལ་གྱི་གསུང་ཅིག་ནང་ལོགས་ལ། དེ་ལས་ཁ་གསལ་བ། རྩོམ་གྱི་ནང་ལོགས་ལ་རྩོམ་ཅིག་བྱས་ནས་འདི་མཐའ་འདི་ལ་ག་རེ་བྲིས་ཡོད་ཟེར་ན། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། Secular Ethics འདི་སྐྱེ་བ་ཕྱི་མ་ཆེད་དུ་ཤེས་ཀྱི་ཡོད་མ་རེད་བ། ད་ལྟ་ཚེ་གཅིག་ཚེ་ད་ག་རང་གི་ཆེད་དུ་ཤེས་ཀྱི་ཡོད་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེའི་དམིགས་པ་དེ་འདི་རེད། ཐར་པ་དང་ཐམས་ཅད་མཁྱེན་པ་འདི་ཚོ་སྐད་ཆ་མེད། ཚང་མ་ལ་ཁྱབ་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཁོ་ཚེ་འདི་ལ་ད་བདེ་སྐྱིད་བཤད་ཅིག་ཚེ་འདི་སྐྱེ་བ་བླངས་ཚར་རེད། སྐྱེ་བ་ཕྱི་མ་ག་རེ་བྱེད་ཀྱི་ཡོད་ན་མེད་ན་ཨ་ལས་མ་མཐའ་ལ་ཡང་ཚེ་འདི་ལ་བདེ་སྐྱིད་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སེ་ཀུ་ལར་ཨེ་ཐིག་སི་དགོས་ཀྱི་འདུག་ཟེར་དེ་ཡོངས་ཁྱབ་ཀྱི་བཀའ་མོལ་གནང་གི་ཡོད་རེད་བ། ད་དགེ་འདུན་ཆོས་འཕེལ་གྱི་གསུང་དེ་ལ་དེ་ངས་སྐུ་མདུན་ལ་སྙན་སེང་ཞུས་ཡིན། དེ་འདྲས། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་ཟེར། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་དེ་ཟེར། རང་དོན་དང་གཞན་དོན། ཡང་མིན་ན་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཐར་པ་ཐམས་ཅད་མཁྱེན་པ་ཟེར་ལབ་ཀྱི་ཡོད་ན། དེ་ཐོབ་པ་བྱེད་མཁན་དེ་ལྷ་ཆོས་རེད། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་དེ། དུས་གསུམ་ཀུན་ཏུ་བདེ་དགའི་དཔལ་སྦྱིན་པའི། བདེ་གཤེགས་ནོར་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་ཚིགས་བཅད་ཅིག་འདུག་བ། ཧང་སང་ཡ་རེད་འདུག་བ། ད་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་སྐྱེས་བུ་སྲོག་ཐིག་ཟེར་དེ། ད་དེ་འདྲའི་དོ་སྣང་བྱུང་བ་ཡིན་ཙང་ད་འདི་ཚོ་ང་ཚོ་མང་ཙམ་ཀློག་ཡས་དགོས་ཀྱི་འདུག་བསམ་ནས་ག་ལེ་ག་ལེ་ལུགས་ཀྱི་བསྟན་བཅོས་འདི་ཚོ་བོད་ཀྱི་དཔེ་མཛོད་ཁང་ནས་པར་རྒྱབ་ཡས་ཀྱི་འགོ་བཙུགས་ཡོད། འགོ་བཙུགས་ནས་དང་པོ་དེ་ང་ཚོ་སྐྱེས་བུ་སྲོག་ཐིག་དེ་པར་བརྒྱབ་ཚར་རེད། སྐྱེས་བུ་སྲོག་ཐིག་གི་མཇུག་དེ་ལ་མགོན་པོ་ཀླུ་སྒྲུབ་ག་རེ་གསུངས་ཡོད་ཟེར་ན། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། དཀར་པོའི་ཆོས་ཟེར་དུས་ད་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་དང་དེ་འདྲས་ཀྱི་ཞེ་དྲག་དོ་སྣང་བྱེད་ཐུབ་ཀྱི་མེད་ན། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཡིན་ན་ཡང་མི་ཆོས་འཇིག་རྟེན་མི་ཆོས་ཡ་རབས་བཟང་སྤྱོད་བྱེད་དེ་ངས་དེ་འདྲའི་དོ་སྣང་བྱེད་ཀྱི་དེ་འདི་ཚོ་ལ་ཨ་ནི་ཕན་གྱི་རེད་བསམ་ནས་ཅུང་ཞིག་དགེ་བར་འགྱུར་སྙམ་ནས་ནི་འདི་རྣམས་བྲིས་པ་ཡིན་ཟེར། དགེ་བའི་བླུན་པོ་མ་ལུས་གྲོལ་ཞིང་ཡུན་དུ་གནས་པར་ཤོག་ཟེར། ད་འདི་ཁྱེད་རང་ཚོ་དེ་ཅིག་གཟིགས་རྒྱ་ཆེ་རུ་འགྲོ་ཡའི་ཆེད་དུ་ངས་སྨོས་སམ་སྨོས་སམ་བྱས་ན་མཐའ་མ་ཁྱེད་རང་ཚོ་ད་ཚང་མ་ཀློག་ཐུབ་རེད་བ། འོ་དེ་ཚོ་ངས་ད་སྨོས་སུ་སྨོས་སུ་ཅིག་བྱས། འགྲིག་སོང་ཨ། ད་སྐད་ཆ་མང་པོ་བཤད་ཡོད་རེད་དེ་དུས་ཚོད་ཡོད་མ་རེད། ད་དེ་བྱེད་དུས་ད་ཚང་མ་དེ་རིང་བཤད་དགོས་ཡས་ཡོད་མ་རེད་དེ། ད་དོགས་པ་ཟ་ས་ཟ་ས་ཁ་ཤས་ཅིག་དོགས་སློང་ཁ་ཤས་ཅིག་བྱེད་དགོས་བསམ་སོང་། དོགས་སློང་ཅིག་ད་གཅིག་བྱས་ན་དྲི་བ་སྐབས་ལ་ཡོང་གི་རེད་དེ། དོགས་སློང་ཅིག་ལ་སྤྱི་འཐུས་ནང་ལ་དྲི་བ་བཏང་གི་ཡོད་རེད་དེ། ད་ཀུན་སློང་ག་རེ་ཡིན་མིན་ངས་ཧ་གོ་མེད། དྲི་བ་བཏང་གི་ཡོད་རེད་ད། ང་ཚོ་བོད་པའི་ནང་ལོགས་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱིར་བཏང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་སྐུ་མདུན་འདི་ཁོ་དེ་གནང་གི་ཡོད་ན་ཡང་ང་ཚོ་བོད་པའི་ནང་ལ་འདི་ག་རེ་བྱས་ནས་དགོས་རེད། ང་ཚོ་ནང་ཆོས་འདི་འདྲ་ཡག་པོ་ཅིག་ཡོད་རེད། ད་འདི་ལྷག་ག་རེ་ཡོད་རེད། ཆོས་ལུགས་མ་བརྟེན་བཟང་སྤྱོད་ག་རེ་བྱས་ནས་དགོས་རེད་ཟེར་མཁན་དོགས་པ་ཟ་མཁན་དངོས་གནས་ཡོད་རེད་སེམས་གཏིང་ནས། འགའ་ཤས་ནས་ཡང་ཁོ་རྒྱུ་མཚན་འདྲ་མི་འདྲ་ལ་བརྟེན་ནས་དྲི་བ་བཏང་མཁན་ཡོད་རེད། ཡོད་དུས་འདི་ཁྱེད་རང་ཚོ་ངས་ལན་ཐེབས་མེད་གང་ཤེས་དེ་གང་ཅི་འདི་དོ་སྣང་ཅིག་བྱས་ན་ཡག་པོ་ཡོད་རེད། ངས་ཟེར་ན་ང་ཚོ་ལ་དགོས་འདུག་ཟེར་དགོས་རེད། ད་འདི་སྐད་ཆ་མང་པོ་བྱུང་བ་ཡིན་ཙང་དགེ་བཤེས་ལགས་གཅིག་གིས་སྐུ་མདུན་རང་ལ་ང་ཚོ་བོད་པ་ཚོ་ལ་འདི་ཆོས་ལུགས་མ་བརྟེན་བཟང་སྤྱོད་དགོས་ཀྱི་རེད་ཟེར། དགོས་རེད་གསུངས་རེད་སྐུ་མདུན་གྱིས། འོ་དེ་འདི་ཁྱེད་རང་ཚོ་ཤེས་ཆེད་དུ། ད་དགོས་ཀྱི་རེད་གསུངས་པ་མ་ཡིན། ད་དགོས་པའི་རྒྱུ་མཚན་ཅིག་བཤད་དགོས་རེད་བ། དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཚིག་ཅིག་ཡོད་རེད། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་རྫིག་རྫིག་པོ་འདི་འདྲས་མང་པོ་བཤད་ཡས་ཡོད་རེད་བ། ང་ཚོ་བཤད་ནས་ང་ཚོ་བྱེད་སྟངས་དེ་ལ། མཐོན་པོ་གི་སྐད་ཆ་ཕར་བཞག་ནས། ས་བཅུ་དང་ལམ་ལྔ་གི་སྐད་ཆ་ཕར་བཞག་ནས། འཇིག་རྟེན་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཡ་རབས་སྤྱོད་བཟང་དེ་ང་ཚོ་བསྟེན་ཐུབ་ཀྱི་འདུག་གས་ཟེར་ན། དྲང་པོ་བཤད་ན་བསྟེན་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་ནས་འགོ་བཙུགས་ནས་མིའི་ཆོས་ལུགས་ལེགས་སྤྱད་ན་ཟེར། མིའི་འགྲོ་སྟངས་སྤྱི་དང་ཡ་རབས་སྤྱོད་བཟང་བྱས། ཉིན་རེ་ཉིན་རེ་གཅིག་གཅིག་ལ་རོགས་པ་བྱེད་ཡ་རེད་བ། གཏིང་རིང་པོ་ཟབ་པོ་བཤད་དགོས་མ་རེད། གཅིག་གཅིག་ལ་གཅིག་གད་མོ་འཛུམ་ཤིག་ཤིག་བྱས་ནས་རོགས་པ་བྱེད་ཡ། ཕན་ཐོགས་བྱེད་ཡ། གཅིག་གནག་སེམས་གནོད་སེམས་མ་བྱེད་ཡ། དེ་འདྲས་ཅིག་གཏིང་ཚུགས་ཐུབ་ན། དེའི་སྒང་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་སྐད་ཆ་བཤད་ཡ་དེ་ཚོ་ད་རྨང་གཞི་འདྲ་བོ་ཆགས་ས་རེད། དེ་དངོས་ཡོད་ཉམས་མྱོང་ཁོ་རང་ང་རང་དོ་སྣང་ཁོ་རང་བས་ང་ཚོ་སོ་སོར་སྦྱར་ནས་བལྟས་དང་། རྫིག་པོ་དེ་ཚོ་ད་ཁོ་སྦྱངས་བཞག་ནས་བཤད་ཡོད་རེད། གྲངས་ཀ་རྒྱག་ཡ་དེ་ཚོ་ཡོད་རེད་བ། ཡིན་ན་དངོས་གནས་ལག་ལེན་ཐོག་ལ་བསྟེན་ཐུབ་ཀྱི་འདུག་ཟེར་ན་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། ལམ་སང་ཚིག་ཁ་ཤས་ལབ་ན་ཁོང་ཁྲོ་ཟ་ཡོང་མཁན་རེད་བ། རེད་བ། དེ་འདྲའི་དཀའ་ངལ་འདུག་བ། དེ་འདྲ་ཡིན་དུས་ད་མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། དེ་གཞི་རྩ་བཞག་ནས། དཔེར་ན་ང་ཚོ་ནང་ཆོས་ནས་བཤད་ཡོང་དུས་ནང་ཆོས་དེ་སྡོམ་རྒྱབ་སྟངས་མང་པོ་ཡོད་རེད། སྡོམ་རྒྱབ་སྟངས་གཅིག་རྒྱབ་ཡོང་དུས་བསླབ་པ་གསུམ་ལ་སྡོམ་རྒྱབ་ཡོང་གི་འདུག་བ། བསླབ་པ་གསུམ་ལ་སྡོམ་རྒྱབ་ཡོང་དུས་དང་པོ་དེ་ག་རེ་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། ཨི་ཐིག་སི་རེད་དེ། འོ་དེ་དགོས་ཀྱི་འདུག་བ། ད་ཨི་ཐིག་སི་ལ། ནང་ཆོས་ནང་ནས་ཨི་ཐིག་སི་ལབ་དུས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་འགྲེལ་བཤད་ཧང་སང་ཡ་རེད་བ། ཉེས་སྤྱོད་སྡོམ་པའི་ཟེར་དུས་དང་པོ་ལུས་ངག་གི་ཉེས་སྤྱོད་ཕར་ཐོན་བསྡད་ཡོད་རེད་བ། བརྣབ་སེམས་གནོད་སེམས་ལ་སོགས་པ་ཐོན་བསྡད་ཡོད་དུས་ཚོད་བཀག་དགོས་རེད། དེ་དཔེ་དེ་ཉི་མ་རེ་རེ་བཞིན་དུ་ད་སེ་ཀུ་ལར་ཨི་ཐིག་སི་ནང་ཏག་ཏག་འགྲོ་ཐུབ་ཡོད་དུས་ཟེར། ཉེས་པའི་སྤྱོད་པ་ག་རེ་ཡིན་ན་འདི་སྡོམ་དགོས་རེད། བཀག་དགོས་རེད། འདི་ཚུལ་ཁྲིམས་རེད་དེ། དེ་གཅིག་པུ་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། དགེ་བའི་གི་ལས་དེ་ཚོ་བྱེད་དགོས་རེད་ཟེར་དུས་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་ཡག་པོ་ཞེ་དྲག་བྱུང་སོང་བ། ཉེས་པའི་སྤྱོད་པ་ཚང་མ་བཀག་ལེགས་པའི་སྤྱོད་པ་ཚང་མ་སྒྲུབ་ཡོང་དུས་ཡག་པོ་ཞེ་པོ་ཆགས་སོང་། ཡིན་ན་དེ་གཅིག་པུ་འགྲིག་གི་རེད། དེ་འགྲིག་གི་མ་རེད། དེ་ཚོ་བྱེད་དགོས་དམིགས་ཡུལ་གཙོ་བོ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་གཞན་དག་ལ་དོན་བྱེད་ཟེར་དུས་ཧང་སང་ཡས་འགྲེལ་བཤད་རྒྱབ་པ་དང་། དེ་ཤེས་གལ་ཆེན་པོ་རེད། གང་ཟེར་ན་དེ་མ་ཤེས་པ་ཡིན་ན་ཚུལ་ཁྲིམས་ཟེར་དུས་ལམ་སང་ཁ་ཤས་ཀྱིས་འདི་བསྒྱུར་མཁན་འདྲ་བྱས་ན་ཚུལ་ཁྲིམས་ཟེར་དུས་ཌི་སི་པི་ལིན་ལ་ཕར་བསྒྱུར། རེད་བ། ཨེ་ནི་ཌི་སི་པི་ལིན་ཕར་བསྒྱུར་བའི་སྐབས་ལ་ཨེ་ནི་གོ་བ་ག་རེ་ལེན་ཟེར་ན། ཌི་སི་པི་ལིན་ཟེར་ན། You have to order, you have to live particular way of life because it has been told so to you by some other power. སྒང་ནས་གཅིག་གིས་བཀའ་བཏང་ནས་བྱེད་ཆོག་མ་རེད། འགྲོ་ཆོག་མ་རེད། ཟ་ཆོག་མ་རེད། བསྡད་ཆོག་མ་རེད་ལབ་སོ་ལབ་ནས་ནི་སྒྲིག་ལམ་ཁུར་བསྡད་ཡོད་རེད་བ། དེ་གི་གོ་དོན་ཁོ་རང་ཡོད་མ་རེད། ནང་པའི་ཚུལ་ཁྲིམས་ལ། ནང་པའི་ཚུལ་ཁྲིམས་དེ་སོ་སོ་རང་ལ་ཕན་ཡས་དོན་དག་ལ། ཁྲིམས་རང་ཁུར་སྡོམ་པ་རང་སྲུང་ཟེར་བྱས་པ། སོ་སོ་རང་གི་ཕན་ཡས་དོན་དག་ལ་ཨེ་ནི་ཉེས་པའི་སྤྱོད་པ་དེ་མ་བྱེད། ལེགས་པའི་སྤྱོད་པ་དེ་བྱེད། སྡིག་པ་ཅི་ཡང་མི་བྱ་ཞིང་ཉེས་པའི་སྤྱོད་པ་མ་བྱེད། དགེ་བ་ཕུན་སུམ་ཚོགས་པ་བྱེད། ཨ་ནི་དེ་བྱས་པ་ལ་ཨ་ནི་སློབ་སྦྱོང་དེ་ཚོ་སྦྱང་དགོས་རེད། དེ་ག་སེ་ཡོང་གི་མ་རེད་ཟེར། འདི་ཡང་གནད་འགག་ཅིག་རང་གི་སེམས་ནས་ཡོངས་སུ་འདི་ལབ་ཀྱི་འདུག་བ། འགའ་ཤས་ཀྱིས་འདི་ཟེར་གྱི་ཡོད་རེད། ནང་ཆོས་འདི་ཞེ་པོ་འདུག་ག་གྲྭ་པ་འདི་ཚོ་ཅིག་ལོ་མང་པོ་ཞེ་པོ་སྦྱང་གི་འདུག་ག་རེ་སྦྱང་དགོས་ཡོད་ན། གཙོ་བོ་ད་ཡ་རབས་བྱེད་ཡས་དེ་རེད་འདུག་བ་ཟེར་སྡུམ་འདུག་བ་ཞེ་པོ་ལབ་ཀྱི་རེད། ཡ་རབས་བྱས་པ་ལ་བྱེད་ལུགས་བྱེད་སྟངས་མ་ཤེས་ན་མེད་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་སྡིག་པ་ཅི་ཡང་མི་བྱེད། དགེ་བ་ཕུན་སུམ་ཚོགས་པ་བྱེད་ཟེར་འདི་རང་མ་བཞག་བྱས་ནས་རང་གི་སེམས་ནས་ཡོངས་སུ་འདུལ་ཟེར་ལབ་ཀྱི་འདུག་བ། སེམས་འདུལ་དགོས་རེད། སྦྱོང་བརྡར་བྱེད་དགོས་རེད་ཟེར་ལབ་ཀྱི་འདུག་བ། འོ་འདུག་ཟེར་ཡོད། ད་འདི་ག་རེ་ཟེར་དགོས་རེད། ང་ཚོས་ད་ལྟ་སེ་ཀུ་ལར་ཨི་ཐིག་སི་ལབ་ཀྱི་ཡོད་ན་འདྲ། མོ་ར་ལི་ཊི་ཟེར་ན་འདི་བཤད་ཡོང་དུས་རྣམ་པ་ཚོ་གིས་མཁྱེན་དགོས་ཡ་གཅིག་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་ད་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་སེ་ཀུ་ལར་ཨི་ཐིག་སི་ལབ་ཡོང་དུས། སེ་ཀུ་ལར་ཨི་ཐིག་སི་ལབ་ཡོང་དུས། ལབ་སྟངས་དེ་ཁ་ཤས་ཅིག་ད་དེང་སང་ཚན་རིག་པའི་རྙེད་དོན་དང་ནུབ་ཕྱོགས་པའི་བསམ་བློ་བཏང་སྟངས་དང་སློབ་སྦྱོང་སྤྲད་སྟངས་དང་དེ་འདྲས་མང་པོ། དེ་ནས་ནང་ཆོས་ཀྱི་ད་ལྟ་ང་ཚོ་དཔེ་དེ་སྒྲོམ་ཞེ་པོ་ཅིག་ནང་ཆོས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་ད་ག་རང་ལ་སླེབས་བསྡད་ཡོད་རེད། སླེབས་ཡས་དེ་ཡང་ཁ་ཤས་ཀྱིས་དོགས་པ་ཟ་གི་རེད་བ། ད་དེ secular ethics nothing but disguised Buddhism། དེ་ཉེན་ཁ་ཡོད་རེད། ཉེན་ཁ་ཡོད་ན་དེ་ཉེན་ཁ་ཡོད་པ་ལ་ལྟ་ཡ་གང་ཡང་མ་རེད། ང་ཚོའི་ངོས་ནས་ཨོ་ནེ་སི་བྱེད་དགོས་རེད་བ། ད་ང་ཚོའི་ངོས་ནས་ནང་ཆོས་ནང་ལོགས་ལ་ཡོངས་ཁྱབ་སྤྱི་བཏང་ནང་ཆོས་འདི་ཆོས་ཟེར་མིང་བཏགས་བཞག་རེད་མ་གཏོགས་ཀྱི་དེ་སྤྱི་བཏང་གི་རི་ལི་ཇན་རེད་པས་ཟེར་ན་མ་རེད། ནུབ་ཕྱོགས་ལ་རི་ལི་ཇན་རི་ལི་ཇན་ཟེར་གྱི་འདུག་བ། དེ་རི་ལི་ཇན་ཟེར་འདི་གོ་བ་དེ་མང་ཆེ faith oriented practice། མིག་བཙུམ་ནས་ཡིད་ཆེས་བྱེད། དཀོན་མཆོག་ལ་ཡིད་ཆེས་བྱེད། འདི་གཙོ་བོ་ཁས་ལེན་གྱི་འདི་རི་ལི་ཇན་ཟེར་འདི་བཞག་ཡིན་ན་རི་ལི་ཇན་འདི་ནང་ང་ཚོ་སླེབས་ཀྱི་ཁོ་རང་ཡོད་མ་རེད། མ་རེད། ད་ཡིན་ན་སྤྱི་བཏང་ད་ཝོལ་རི་ལི་ཇན་ཟེར་གྲངས་ཀ་བརྒྱབ་བཞག་རེད་མ་གཏོགས་འདི་སླེབས་ཀྱི་མ་རེད། བྱེད་དུས་ནང་ཆོས་ནང་འདི་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་ཟེར་དུས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་གཞིར་བཞག་དུས་ད་ཁྱབ་ཆེན་པོ་ཞེ་པོ་ཅིག་ནང་ཆོས་ནས་བསླབ་ཡས་ཞེ་པོ་ཅིག་ད་ཡོད་རེད་ད། ད་ཡོད་པ་འདི་ཚོ་ད་ཁས་ལེན་དགོས་རེད། ད་འདི་ལ་དྲི་བ་གཅིག་སླེབས་དགོས་རེད། འོ་ན་ཆོས་ལུགས་ལ་མ་བརྟེན་པའི་ཟེར་ལབ་འདུག་ག་ཟེར་དུས་ཡང་ཆོས་ལུགས་ལ་བརྟེན་གྱི་འདུག་ག་ཟེར་ལབ་ན་མ་རེད། ཆོས་ལུགས་ལ་བརྟེན་པ་ཡིན་ན་ ཆོས་ལུགས་གཅིག་ལ་གཞི་བཞག་བྱས་ནས་ཚང་མ་བཟོས་བཞག་རྒྱུ་འདི་མ་རེད་ཟེར་ང་ཚོ། འོ་ན་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ཆོས་ལུགས་ཀྱི་བསླབ་བྱ་དེ་ཚོ་ལེན་མི་ཆོག་པ་རེད་པས་ཟེར་ན་དེ་ཡང་མ་རེད་ཟེར། འདི་ཤེས་དགོས་རེད་ད། ཆོས་ལུགས་ཀྱི་བསླབ་བྱ་ག་འདྲས་ཅིག་ལེན་ཆོག་གི་རེད་ཟེར་ན། ཆོས་ལུགས་ཀྱི་བསླབ་བྱ་དེ་ཀུན་ལ་ཁྱབ་ཐུབ་མཁན། As long as that religious teaching or advice is universal, universally applicable, you can take it from them. ཚང་མ་ལ་ཁྱབ་ཐུབ་ཡོད་ཅེས། དེ་ན་བྱམས་པ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་ཟེར། ད་ལྟ་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ཟེར་དེ་ཚོ་ཚང་མ་ཚང་མ་ལ་ཨེ་པི་ལི་ཀེ་བལ་བྱེད་ཐུབ་ཡོད་ཅེས་ཡིན་དུས། ད་ཐ་སྙད་མ་འདྲ་མ་འདྲ། ཡང་སྤྱི་ཡོངས་ལ་ཁྱབ་ཐུབ་པའི་གི་ཐ་སྙད་བེད་སྤྱོད། དཔེར་ན་ཀམ་པེ་ཤན་ཟེར་ན་སྤྱི་ཡོངས་ལ་ཁྱབ་ཁག་པ་ཡོད་ཙང་མང་ཆེ་ཀའིན་ནེ་སི་བེད་སྤྱོད་བཏང་གི་རེད། འོ་དེ་འདྲས་བཟོ་འདྲ་པོ་ཅིག་ཚང་མས་གི་གོ་ཐུབ་ཡས་ཁྱབ་ཐུབ་ཡས་བསམ་བློ་བཏང་གི་མ་གཏོགས། བྱས་ཙང་ནང་ཆོས་ནས་མང་པོ་ཞེ་པོ་ཅིག་ལེན་ཡས་ཡོད་རེད་ད། འོ་དེ་ཚོ་ཡང་ལེན་ཆོག་པ་དེ་དེ་འདྲས་རེད་ད། འགྲིག་སོང་ཨ། ཡོངས་ཁྱབ་ཡིན་ན་ཆོས་ལུགས་གཞན་དག་ནས་དེ་འདྲས་ཡག་པོ་དེ་འདྲས་ཡོངས་ཁྱབ་ཡིན་དེ་ག་དེ་འདྲས་མེ་སེ་ཇི་ཡོད་ན་ལེན་ཆོག་གི་ཡོད་རེད། འོ་དེ་ཡང་ང་ཚོ་ཤེས་དགོས་རེད་མ་གཏོགས་གི། གཅིག་བྱས། ད་གཉིས་པ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་དུས། ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་བསླབ་གི་གཞིར་བཞག་ནས། ཨ་ནི་ནང་ཆོས་ཀྱི་འགྲེལ་བཤད་ག་ཚོད་རྒྱབ་གི་རེད། ད་རྒྱབ་ཆོག་གི་རེད། ད་བསླབ་ས་ནང་པ་རེད་བ། མ་གཏོགས་ཡང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་གི་ཡོད་རེད་ཟེར་དུས་ནང་ཆོས་རྩ་ནས་ཐུག་མི་ཆོག་པ་བཟོ་འདྲ་པོ་དེ་འདྲས་ཀྱི་བསམ་བློ་འཁོར་ཡ་ཡོད་མ་རེད་ད། འོ་དེ་ཅིག་ཁྱེད་རང་ཚོ་མཁྱེན་ན་བསམ་སོང་། དེ་ཅིག་ཞུ་སྙིང་བྲོད་སོང་། ད་དེ་ནས་ད་ལྟ་ངས་གལ་ཆེ་གཅིག་བཤད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་ཡོང་དུས་ད་གིན་གོང་དུ་ཞུས་པ་ནང་བཞིན། དཔེ་དེ་ད་ནུབ་ཕྱོགས་པའི་ཚན་རིག་པས་བརྟག་དཔྱད་བྱས་བཞག་རྒྱུ་ཡིན་ན་རེད། ང་རང་ཚོ་གི་ཉམས་མྱོང་དངོས་སུ་གྲུབ་བསྡད་མཁན། ད་མི་སོ་སོ་གི་ཉམས་མྱོང་དངོས་སུ་གྲུབ་བསྡད་མཁན་དེ་ཚོ་ཚང་མ་འཁྱེར་ཡོང་ནས་ད་གང་ཅི་བཟང་སྤྱོད་བསླབ་ཡས་དེ་རེད། ད་བཟང་སྤྱོད་དངོས་སུ་དེ་འདྲ་བསླབ་ཡོང་དུས་ཨ་ནི་འདི་འདྲས་བསྡད་བསྡད་ཞེ་དྲག་ཡོད་མ་རེད། ཡར་ལངས་ནས་ད་ཨེག་ཊི་བི་ཊི་སི་འདྲ་མི་འདྲ་བྱེད་དགོས་རེད། དཔེར་ན་ཆ་བཞག་ན་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ཀི་ལཱ་སི་རུམ་ཨེག་ཊི་བི་ཊི་ཟེར་གྱི་ཡོད་རེད། ཀི་ལཱ་སི་རུམ་ཨེག་ཊི་བི་ཊི་དེའི་ནང་ལ་ད་ང་ཚོ་འདི་འཛིན་གྲྭ་གཅིག་ཡིན་པ་ཆ་བཞག་ད་འཛིན་གྲྭ་ཚུགས་ཡོང་དུས་ད་འགྲིག་རེད། ང་ཚོ་འཛིན་གྲྭ་འདི་ད་ནག་པང་གཅིག་ཡར་སྦྱར། ང་ཚོ་འཛིན་གྲྭ་འདི་གཙང་མ་གཅིག་དགོས་ཀྱི་འདུག་ཟེར་མཁན་ག་ཚད་ཡོད། ཁྱོད་ཚང་མ་མོས་མཐུན་ཡོད་པས། ཕྱག་བརྐྱངས། ཚང་མ་མོས་མཐུན་ཡོད་ཀྱི་རེད། ཕྱག་བརྐྱང་གི་རེད་བ། ཚོར་བ་དགོས་ཟེར་གི་མ་རེད་བ། Yeah, we need to keep the class clean ཟེར། དེ་འདྲས་བཟོ་འདྲ་པོ་ད་ང་ཚོ་འཛིན་གྲྭ་འདི་སྙིང་རྗེ་པོ་དགོས་ཀྱི་འདུག་བས། སྙིང་རྗེ་པོ་དགོས་ཀྱི་འདུག་ཟེར་གཅིག་བྲིས། འཛིན་གྲྭ་ནང་ལ་རྒྱག་རེས་བརྒྱབ་ན་ཡག་པོ་འདུག་མ་བརྒྱབ་ན་ཡག་པོ་འདུག་མ་བརྒྱབ་ན་ཡག་པོ་འདུག་གཅིག་བྲིས། དེ་འདྲས་བྱས་ནས་ད་ཡག་ག་ཚང་མ་བྲིས། རེད་བ། བྲིས་ཚར་བའི་རྗེས་ལ་ད་འདི་ཚང་མ་ཁྱེད་རང་ཚོ་ཨེག་རི་ཡོད་བ། མོས་མཐུན་ཡོད་བ་ཟེར་ལབ་ཀྱི་རེད། དེ་ནི་མོས་མཐུན་ཡོད་ལབ་ཀྱི་རེད་བ། ད་འདི་ཁྱེད་རང་ཚོ་ཚང་མ་སའིན་རྒྱབ་བཅུག་རེད། མོས་མཐུན་རྒྱབ་བཅུག་ནས་ད་ཀི་ལཱ་སི་རུམ་ནང་ལ་སྒྲིག་ལམ་འདི་འཁྱེར་དགོས་རེད། ད་ག་འདྲ་ཡག་པོ་འདུག་སྙིང་རྗེ་པོ་འདུག་བ། དེ་ཚོ་སྙིང་རྗེ་པོ་འདུག་བ། ད་འདི་ཕྱི་ལོགས་ཀྱི་སློབ་སྤྱི་དང་འདི་ཚོ་གིས་བཟོས་བཞག་ཆོག་མ་རེད། ཁྱེད་རང་ཚོ་རང་གིས་མོས་མཐུན་བྱས་ནས་ང་ཚོ་ཡར་རྒྱས་འགྲོ་ཡ་ལ་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་ཟེར་ནས་མོས་མཐུན་བྱས་ནས་འདུག་སེ་དམ་བཅའ་བཞག་བྱེད་དུས་ཨ་ནི་ཚང་མས་གིས་དེ་དཔེ་དེ་བརྩི་སྲུང་བྱེད་དགོས་ཡ་ཅིག་ཆགས་ཡོང་དུས་དཔེ་སྙིང་རྗེ་པོ་ཡོད་རེད། དེ་འདྲའི་བཟོ་འདྲ་པོ་ད་ལག་ལེན་བསྟར་ཡོད། ད་ཡིན་གཅིག་མིན་གཅིག་འདི་ང་ཚོ་གི་སློབ་ཚན་གཅིག་བཟོས་ཡོད་རེད། འདི་གཞིར་བཞག་བྱས་ནས་འགྲོ་དགོས་ཡོད་མ་རེད་བ། དམིགས་ཡུལ་དེ་བཟང་སྤྱོད་བསླབ་ཡོད་རེད། བཟང་སྤྱོད་བསླབ་ཡོད་ལ་ཁྱེད་རང་ཚོ་ཐབས་ལམ་སྒྲུང་བཤད་ཡས་དང་དེ་ཐབས་ལམ་ག་རེ་བྱས་ཡོད་རེད། ད་གཅིག་ག་རེ་གཅིག་དཔེར་ན་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་འདི་ཁྱེད་རང་ཚོ་ངས་འདི་དཔེ་མཚོན་གཅིག་འདི་ལག་ལེན་ཆུང་ཆུང་ཅིག་བསྟར་དགོས་རེད་བ། སྔོན་ལ་སྒོམ་ཆུང་ཆུང་ཅིག་རྒྱབ་ཤོག་ཨ། སྒོམ་ཆུང་ཆུང་འདི་དབུགས་འབྱུང་རྔུབ་སྒང་ལ་སྒོམ་ཆུང་ཆུང་ཞིག་དབུགས་འབྱུང་རྔུབ་སྒང་ལ་སྒོམ་ཆུང་ཆུང་། དབུགས་འབྱུང་རྔུབ་སྒང་ལ་ད་སྒོམ་ཤེས་ཀྱི་རེད་བ་ཚང་མ་གིས། དབུགས་འབྱུང་རྔུབ་དེ་ཁ་ཐུག་དེ་ལ་དབུགས་ཤུགས་ཆེན་པོ་ཕར་བཏང་ཡས་འདྲ་བོ་ཆེན་པོ་ཚུར་ལེན་ཡས་འདྲ་དེ་འདྲས་མ་རེད། ནམ་རྒྱུན་ནས་ཁྱེད་རང་དབུགས་ག་འདྲས་བཏང་གི་ཡོད་ན་དེ་བཏང་སྟངས་དེ་ད་ག་ནང་བཞིན་བྱེད། ཨ་ནི་དབུགས་དེ་ཕར་འགྲོ་བའི་སྐབས་ལ་ཨ་ནི་སོ་སོ་སེམས་དེ་ད་དཔེར་ན་སྣ་བུག་དེ་ག་རེ་ཟེར་དགོས་རེད། སྣ་བུག་གཉིས་ཀྱི་མཚམས་དེ་བ་གཅིག་ལ་ད་ཡོད་པའི་བཟོ་འདྲ་བོ་ཅིག་བྱས་ནས། རེད་བ། སེམས་དེ་འདི་ལ་ད་ཅོ་ཀི་དར་བཟོ་འདྲ་བོ་བྱས་ནས་བསྡད་ཡོད་པའི་བཟོ་འདྲ་བོ་ཅིག་བྱས་ནས་ཨ་ནི་དབུགས་དེ་ཕར་འགྲོ་དུས་ད་ག་རང་ད་ཕར་འགྲོ་གི་འདུག་བསམ་བྱས་ནས་བསམ་བློ་ད་ག་རང་སྒང་ལ་བཞག་ཡང་ཚུར་ཡོང་གི་འདུག་བསམ་སྟེ་འདུག་ཡང་ད་ག་རང་ལ་བསམ་བློ་བཞག་ད་དེ་དབུགས་རང་སྒང་ལ་བསམ་བློ་བཏང་དགོས་རེད་མ་གཏོགས་བསམ་བློ་གཞན་དག་རྩ་ནས་འཁོར་བཅུག་གི་ཡོད་མ་རེད་ད། འོ་འདུག་བྱས་ནས་ཕར་གཅིག་བཏང་ཚུར་གཅིག་ལེན་འདི་ལ་གྲངས་ཀ་གཅིག་བརྒྱབ། དེ་ནས་ཡང་ཕར་གཅིག་ལེན་བཏང་ཚུར་གཅིག་ལེན་འདི་ལ་གྲངས་ཀ་གཉིས་བརྒྱབ། འདུག་བྱས་ནས་ད་ང་ཚོ་ད་ལྟ་འདི་ད་ག་ཚོད་ལྟ་བཟོ་འདྲ་བོ་ཅིག་རེད། ཡུན་རིང་པོ་འཁྱེར་དགོས་མ་རེད། དཔེར་ན་གྲངས་ཀ་ད་ལྔ་ཡིན་པ་ཆ་བཞག་ཤོག་ལྔ་སྒང་ལ་རིག་པ་བསྡད་ཐུབ་ན་ད་ཡག་པོ་ཞེ་དྲག་རེད། ད་ཞིབ་ཚགས་པོ་བྱས་ཡིན་ན། འདུག་དབུགས་ཕར་གཅིག་བཏང་ཚུར་གཅིག་ལེན་གྲངས་ཀ་གཅིག་བརྒྱབ་དུས་འདི་ད་ག་རང་དབུགས་འདི་སྒང་ལ་མ་བསྡད་བྱས་ནས། དཔེར་ན་མེ་ཏོག་བཟོ་འདྲ་ཅིག་སྒང་ལ་སེམས་ཤོར་ཕྱིན་པ་ཡིན་ན། ཡང་གཞི་ནས་ཀའུན་ཊིང་བྱེད་དགོས་རེད། བྱེད་དུས་འགའ་ཤས་ཀའུན་ཊིང་ལྔ་ལོན་ཡས་ལ་ཞེ་པོ་འགོར་གི་རེད། ཀའུན་ཊིང་ལྔ་སླེབས་ཀྱི་ཁོ་རང་མ་རེད། ལས་སླ་པོ་ཡོད་མ་རེད། གཞི་ནས་སེམས་པ་ཟེར་མཁན་དེ་ག་འདྲས་ག་རེ་ཟེར་རྣམ་གཡེང་ག་འདྲས་འགྲོ་གི་འདུག་ག་འདྲས་ཤོར་འགྲོ་གི་འདུག་ཧ་གོ་གི་རེད་བ། འོ་ད་ཡིན་ན། དཔེ་དེ་ག་ཚོད་ཕར་ཤོར་བ་ཡིན་ན་ཡང་བསྐྱར་ཚུར་བཀུག་ནས་འདི་བྱེད་དགོས་རེད། ད་འདི་ད་ག་སེ་འབད་བརྩོན་ཅིག་བྱས་ད་ཡ། ད་ང་ཚོ་འགོ་བཙུགས་ཀྱི་ཡིན་ད། ཨོ་ཡ་ད་འགྲིག་པ་ཆགས་ཤག་སག་སེས་བྱུང་ཡོད་མེད་གང་ཤེས་ད་འགྲིག་པ་ཆགས་ཤག་བྱས་ཙང་ད་འདུག་སེ་ཅིག་དབུགས་འབྱུང་རྔུབ་སྒོམ་ཡས་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། བྱམས་པ་སྒོམ་ཡས་ཡིན་ན་འདྲ་སྙིང་རྗེ་སྒོམ་ཡས་ཡིན་ན་འདྲ་སྒོམ་དངོས་གཞི་དེ་མ་བྱས་གོང་ལ། སྒོམ་དངོས་གཞི་དེ་མ་བྱས་གོང་ལ་བྱམས་པ་སྒོམ་གྱི་ཡོད་ན་འདྲ་སྙིང་རྗེ་སྒོམ་གྱི་ཡོད་ན་འདྲ་སྒོམ་དངོས་གཞི་གང་ཡོད་རུང་བ་དེ་མ་བྱས་གོང་ལ་དབུགས་འབྱུང་རྔུབ་སྒོམ་ཡས་དེ་བྱེད་ཀྱི་ཡོད་རེད་ནམ་རྒྱུན། མཁྱེན་སོང་ང་། དབུགས་འབྱུང་རྔུབ་སྒོམ་ཡས་དེ་ག་རེ་དོན་དག་སྒོམ་གྱི་ཡོད་རེད་ཟེར་ན། སེམས་དེ་དང་པོ་དཔེ་དེ། ཡང་མིན་ན་ཁྲོ་བ་དང་ཡང་མིན་ན་ད་ཁྲོ་རྒོད་དང་བྱིང་བ་དང་དེ་འདྲའི་སྒང་ལ་འགྲོ་བསྡད་དུས། དེ་འདྲའི་མ་འགྲོ་བྱས་ནས་སེམས་དེ་དང་པོ་ལྷིང་འཇགས་པོ་བཟོ་ཡས་ཆེད་དུ་ཨེ་ནས་དབུགས་སྒང་ལ་སྒོམ་གྱི་ཡོད་རེད། ཏོག་ཙམ་ལྷིང་འཇགས་རུ་ཕྱིན་སོང་ངས། སྒོམ་བསྡད་པའི་སྐབས་ལ་ཏོག་ཙམ་ལྷིང་འཇགས་པོ་འདྲ་པོ་ཅིག་བྱུང་སོང་ངས། སེམས་དེ་ནམ་རྒྱུན་ག་པར་ཡིན་ན་གཅིག་གཡེང་བསྡད་ཡོད་རེད་བ། ག་རེ་ཡིན་ན་དངོས་པོ་གཅིག་གི་རྗེས་ལ་རྒྱུགས་ནས་འགྲོ་བསྡད་ཡོད་རེད་ད། རེད་བ། ये पागल मन ཟེར་གྱི་འདུག་བ། पागल मन རྒྱུགས་བསྡད་ཡོད་རེད་ག་པར་ཡིན་ཟེར། བྱས་ཙང་འདི་ཏོག་ཙམ་བཀག་ནས་སེམས་ལྷོད་ལྷོད་ཆགས་དུས་གཞི་ནས་ཨེ་ནས་བྱམས་པ་དང་སྙིང་རྗེ་སྒང་ལ་ཕར་འགྲོ་ཡས་དེ་བྱེད་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་འདི་རེད། ད་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་བྱས་ཡིན་ཟེར་ན། མཚོན་དོན་གྱི་བརྟག་དཔྱད་བྱས་ཀྱི་ག་རེ་བྱེད་ཡིན་ཟེར་ན། ད་དབུགས་འབྱུང་རྔུབ་ལ་བསྒོམས་པའི་སྒོ་ནས་ད་སེམས་དེ་ཏོག་ཙམ་ཞི་ལྷོད་ཆགས་བསྡད་ཡོད་ན། ད་རྗེས་མ་དེ་ག་རེ་བྱས་ཡིན་ཟེར་ན། Find out your risky emotion, especially negative emotion. ང་ཚོ་ཚང་མ་ལ་ད་མྱོང་ཚོར་ཟེར་གྱི་ཡོད་ན་ཨི་མོ་ཤན་འདི་ལ་མྱོང་ཚོར་བསྒྱུར་ནས་འགྲིག་གི་མི་འདུག་ཟེར་གཅིག་ལབ་ནས་སེམས་ཚོར་བསྒྱུར་ནས་སེམས་ཚོར་ནས་བསྒྱུར་ནས་འགྲིག་གི་མི་འདུག་ཟེར་ལབ་ནས་ཚོར་ཤེས་ཟེར་གཅིག་བསྒྱུར་ནས་འདུག་སེ་འགྲོ་བསྡད་ཡོད་རེད་ང་ཚོ་ད་ལྟ། གང་ལྟར་ཨི་མོ་ཤན་ཟེར་ད་གཙོ་བོ་ནེ་གེ་ཊིབ་ཨི་མོ་ཤན་ཟེར་གྱི་ཡོད་རེད། དེ་ནང་ནས་ཁ་ཤས་ཅིག་ད་ང་ཚོ་ཚང་མ་ལ་མང་པོ་ཡོད་རེད་བ། འདོད་ཆགས་ཡོད་རེད། ཁོང་ཁྲོ་ཡོད་རེད། ཞེ་སྡང་ཡོད་རེད། འགྲན་སེམས་ཡོད་རེད། ད་གང་དེ་ཡོད་རེད་བ། དེ་ནང་ནས་ཤུགས་ཆེ་ཤོས་དེ་ཚོ་ངོས་འཛིན་མ་བྱས་ན་དེ་རི་སི་ཀི། དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ཡང་ཡང་ལངས་བསྡད་མཁན་མི་གཅིག་ཡིན་ན་ཧར་ཊི་ལ་གནོད་ཀྱི་ཡོད་རེད། ད་མང་པོ་གནོད་ཀྱི་ཡོད་རེད་བ། དེ་བརྒྱུད་དེ་ང་ཚོ་ཚང་མ་ལ་ཉོན་མོངས་མང་པོ་ཡོད་རེད་དེ། དེའི་ནང་ནས་ཤུགས་ཆེ་ཤོས་ཅིག་ག་རེ་འདུག་མེད་ཅིག་ལྟ་ད་ཟེར་ད། འདི་ལྟ་ནས་འདི་ངོས་ཟིན་པ་བྱེད་ཡིན། ངོས་ཟིན་པ་བྱས་ནས། འདི་ངོས་ཟིན་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། མར་སབ་པྲེ་སི་བྱས་ནས་བཀག་བཞག་ཡ་མ་རེད་ད། ངོས་ཟིན་པ་བྱས་ནས་ཨ་ནི་ཐབས་མཁས་པོའི་ཐོག་ནས་ག་ལེ་ག་ལེ་འདི་ཉུང་རུ་བཏང་ཡ། ལམ་ཁ་ཅིག་ཁྲིད་དགོས་ཀྱི་ཡོད་རེད། བྱེད་དུས་ད་འདི་རྗེས་མ་སྒོམ་འདི་འདི་རེད་ད། Find out your risky emotion. In other words, find out that emotion, negative emotion, which has a dominant presence in you. མང་པོ་ཡོད་རེད་བ། དེ་ནང་ནས་ཤུགས་ཆེ་ཤོས་ག་རེ་རེད་ཤག་དེ་གིས་སོ་སོ་ལ་གནོད་སྐྱོན་ག་རེ་བཏང་ཤག་དེ་སྒང་ལ་གཅིག་བསམ་བློ་བཏང་སྟེ། Okay, we start. འོ་ཡ། ད་འགྲིག་འདུག་ད་ད་ལྟ་འདི་མཚོན་དོན་ཙམ་རེད། ད་ད་ལྟ་འདི་གཅིག་པུ་བྱས་མ་རེད། ད་སོ་སོ་སོ་ནམ་རྒྱུན་ནས་འདི་བྱེད་དགོས་ཡོད་རེད། ད་དེ་ཚོ་ནང་ཆོས་ཀྱི་ཉམས་ལེན་ལ་དཔེ་དེ་ཕན་ཐོགས་པོ་འདུག་བ། ཤེས་ང་ཚོས་འདི་རེད། འདོད་ཆགས་འདི་རེད། ཞེ་སྡང་འདི་རེད་ཟེར་གྲངས་ཀ་བརྒྱབ་སྟེ་སོ་སོ་ལ་ག་རེ་འདུག་མེད་གནོད་པ་ག་རེ་བྱས་སོང་མེད་འདི་མ་ལྟ་བ་བྱས། ད་སོ་སོ་ལ་འདི་ལྟ་ནས་གནོད་པ་ག་ཚོད་སྐྱེལ་འདུག་སྐྱེ་ཡས་ཀྱི་ཉེན་ཁ་འདུག་ཟེར་ན། ད་དེ་ནས་བཟུང་ནས་གཟབ་གཟབ་བྱས་ནས་ད་དེ་སྐྱེ་མ་བཅུག་བྱེད་དེ་རེད། འོ་དེ་འདྲས་བྱས་ནས་ད་ལག་ལེན་བསྟར་ཡས་མང་པོ་ཡོད་རེད། འོ་འདུག་སེ། ད་དུས་ཚོད་ཞེ་དྲག་མི་འདུག་ངས་ད་ལྟ་དོན་དག་ཁ་ཤས་ཁ་ཤས་ཅིག་ད་དུང་ངས་ཞུ་དགོས། སྙིང་བསྡུས་ཁ་ཤས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྤེལ་ནས་ནི། ད་མི། འགྲོ་བ་མི་ཐམས་ཅད་ལ་ད་འཆམ་མཐུན་དང་ཡག་པོ་ཡོང་ཡས་ཀྱི་དགོངས་བཞེས་གནང་ནས་བྱས་བསྡད་ཡས་འདི། ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་པ། ད་ང་ཚོ་ཧི་མ་ལ་ཡན་རི་རྒྱུད་དང་ད་བོད་པ་ང་ཚོ་སུ་ཡིན་ན་གཅིག་པ་རེད། རྒྱལ་བ་རིན་པོ་ཆེ་རྗེས་འབྲང་ཚང་མས་ཀྱི་དེ་སྐུ་མདུན་གྱིས་གསུངས་པ་ནང་བཞིན་ང་ཚོ་གིས་ཧ་གོ་བ་བྱས་ནས་མི་རིགས་གཞན་དག་ལ་ཡང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཆེན་པོ་ཞེ་པོ་རེད། ད་དེ། དེ་ང་ཚོ་རྒྱ་ཆེ་ས་ཤེས་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་འདྲས་གསུང་གི་འདུག་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མ་གྱུར་སེམས་ཅན་ཐམས་ཅད་ཟེར་ང་ཚོ་ཞལ་འདོན་སྐྱོར་གྱི་ཡོད་བ། སྐྱོར་གྱི་ཡོད་བ། ཞལ་འདོན་སྐྱོར་ཡས་དེ་རྫུན་མེད་ན། མ་གྱུར་སེམས་ཅན་ཐམས་ཅད་ད་ཨ་ལས་མ་བྱུང་ན་ཡང་ད་འགྲོ་བ་མི་འདིའི་དོན་དག་ལ་འདི་གཅིག་བྱེད་དགོས་ཀྱི་རེད་བ། ང་ཚོ་ད་ང་ཚོ་བོད་པ་དང་བོད་རིགས་ཚོ་ཡིན་ན་ཡང་། དེ་བྱས་ཏེ་ཏོག་ཙམ་དགོས་ཀྱི་འདུག་ད་ང་རང་ཚོ་རྐྱང་རྐྱང་བསམ་བློ་བཏང་མ་བསྡད། གཞན་དག་སྤྱི་ཚོགས་ནང་དུ་དེ་འདྲའི་ནང་ལ་ཏོག་ཙམ་ཞབས་ཕྱི་ཞུ་ཡས་དེ་འདྲ་བྱུང་ཐུབ་ན་ཡག་པོ་འདུག་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་ལག་ལེན་ཁ་ཙམ་ཚིག་ཙམ་མིན་ན་ལག་ལེན་བྱེད་དགོས་འདུག་དེ་འདྲ་ཡིན་ཙང་ད་ཕན་ཐོགས་ཆེ་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་བ་ད་དེ་ཚོ་སྐུ་མདུན་བཀའ་སློབ་གནང་ཡས་དེ་ཚོ་རེད་བ། གནད་འགག་དེ་རེད། གཉིས་པ་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཡོངས་ཁྱབ་དགོས་ཡས་དེ། ད་ལྟའི་དུས་རབས་འདི་ལ་ཕྱི་དངོས་པོ་རྐྱང་རྐྱང་གི་རྗེས་སུ་རྒྱུགས་ནས། ནང་བསམ་པའི་དཔལ་ཡོན་ལ་དེ་ཙམ་དོ་ཁུར་མེད་པ་ལ་བརྟེན་ནས། ཨེ་ནི་འཛམ་བུ་གླིང་འདིའི་ནང་ལ་ཁ་ཆག་སྣ་རལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡས་དེ། འོ་ད་དཀའ་ངལ་དེ་ག་རེ་ཐོག་ནས་སེལ་ཐུབ་ཀྱི་རེད་ཟེར་ན། ཡུ་ཨེན་ཡིན་ན་རེད། དེ་མིན་པའི་གི་རྒྱལ་ཁབ་སྟོབས་ཤུགས་ཆེ་སུ་དང་སུ་ཡིན་ན་དེ་ཚོ་གི་ཁྲིམས་དང་སྒྲིག་ལམ་འདྲ་བོ་ཅིག་བཟོས་ནས་སེལ་ཐུབ་ཀྱི་རེད་ཟེར་ན་དེ་སེལ་ཐུབ་ཀྱི་མ་རེད། ག་འདྲས་སེལ་ཐུབ་ཀྱི་རེད་ཟེར་ན། ནང་གི་བསམ་བློ་གི་ལྟ་ཚུལ་བརྗེ་པོ་བརྒྱབ་ནས། ད་གོང་ངས་རོབ་ཙམ་བཤད་ཚར་རེད། འདི་འདྲ་བཤད་ཡང་བསྐྱར་རྒྱབ་དགོས་ཀྱི་མི་འདུག་ནང་གི་བསམ་བློ་གི་ལྟ་ཚུལ་ཐོག་ནས་ཨེ་ནི་སེལ་དགོས་རེད། ད་ནང་གི་བསམ་བློ་ལྟ་ཚུལ་ཐོག་ནས་སེལ་དགོས་རེད་ཟེར་དུས། ད་ལྟ་ང་ཚོས་བསམ་བློ་བཏང་སྟངས་དང་བྱེད་སྟངས་ག་རེ་རེད་ཟེར་ན། གཙོ་བོ་གཙོ་བོ་དེ་རང་ཁོ་ན་བསམ་བློ་བཏང་ནས་རྒྱུགས་བསྡད་དེ། རེད་བ། ཕྱི་དངོས་པོ་ཁོ་ན་བསམ་བློ་བཏང་དེ་ཡིན་དང་རང་ཁོ་ན་བསམ་བློ་བཏང་དེ་ཐུག་ས་འདི་འདི་གནད་འགག་ཐུག་ས་སྡུག་ཤོས་འདི་གཉིས་ཐུག་རེད། རང་དོན་དེ་བྱེད་དགོས་རེད། ཡིན་ན་རང་ཁོ་ན་ཟེར་ལབ་ནས་གཞན་དག་ག་རེ་བྱེད་ན་བྱེད། མེ་ཚིག་ན་ཚིག་ཆུ་ཁྱེར་ན་ཁྱེར་ལབ་ན་ད་ནོར་འཁྲུལ་ཆེན་པོ་རེད་བ། འོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་བལྟས་ཟེར་ཅིག་ད་ཁོར་འཚོ་དུས་དོན་དག་བྱེད་དགོས་རེད། དེ་ནི་གཞན་དོན་ཡག་ཙམ་བྱེད་དགོས་རེད། ཨ་ནི་ལྷག་པར་དུ་གཞན་དོན་མང་ཙམ་བྱས་ཏེ་སོ་སོའི་དོན་དག་དངོས་གནས་དེ་དེ་རེད། གཞན་དོན་ནི་རང་དོན་ནོ། རང་དོན་ནི་གཞན་དོན་ནོ་ཟེར་ལབ་རེད། འོ་འདི་གཅིག་ཤེས་དགོས་རེད། ཨ་ནི་ཕྱི་དངོས་པོ་ཁོ་ན་རྗེས་ལ་རྒྱུགས་བསྡད་ན་ཨ་ནི་དཀའ་ངལ་ག་རེ་ཡོད་མེད་ད་ད་གོང་ངས་རོབ་ཙམ་ཞུས་ཚར་རེད། འདི་བཤད་མི་དགོས་ཅིག་འདི་དཀའ་ངལ་ཆགས་འདུག་དེ་འདྲ་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་སྤེལ་དགོས་འདུག་ཨ་ནི་ཆོས་ལུགས་ལ་མ་བརྟེན་དགོས་རྒྱུ་མཚན་ངས་ད་གིན་བཤད་ཚར་རེད། འདི་བཤད། རེད་བ། དེ་གཅིག་བྱས། དེ་འདྲ་ཡིན་ཚུལ་དེ་འདྲས་ཀྱི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྤེལ་ཡས་ནང་ལོགས་ལ་ནང་ཆོས་ནས་ཨ་ནི་ཡོངས་ཁྱབ་ཀྱི་བསླབ་བྱ་མང་པོ་ལེན་ཡས་ཡོད་རེད། རེད་བ། ད་གིན་ངས་གོང་དུ་ཞུས་ཚར་རེད། ཨ་ནི་བཟང་སྤྱོད་སྤེལ་ལུགས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ཙམ་གྱི་བདེ་སྐྱིད་དོན་དག་སྤེལ་གྱི་ཡོད་རེད། རེད་བ། ཨ་ནི་ཚེ་འདི་གི་བདེ་སྐྱིད་ཡག་པོ་ཅིག་ཐོབ་དགོས་ཡོད་ན་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཀྱི། ཨ་ནི་ཁོ་གཟུགས་ཅན་ལས་འདས་པའི་གི་གནས་ཚུལ་ལྷ་དང་ཀླུ་དང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། མིག་མཐོང་ལག་ཟིན་གྱི་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། འགྲིག་སོང་ང་། བྱས་ཙང་ད་བཟང་སྤྱོད་དེ་བསླབ་ཡས་དེ་ད་ལྟ་ང་ཚོ་དཔེ་མཚོན་འདྲ་བོ་གཅིག་གཉིས་ཅིག་ཞུས་ཚར་རེད། བསླབ་ཡས་དེ་ཡང་དེང་སང་གི་ཚན་རིག་གི་རྙེད་དོན་དང་མཐུན་པ། ཚན་རིག་གི་ད་ཁུངས་སྐྱེལ་བྱས་ནས་འདི་འདྲས་འདི་འདྲས་བྱས་ན་ཕན་གྱི་འདུག་འདི་འདྲས་འདི་འདྲས་བྱས་ན་གནོད་ཀྱི་འདུག་དཔེར་ན་ང་ང་ང་རྐྱང་རྐྱང་ལབ་བསྡད་མཁན་དེ་གནོད་ཀྱི་འདུག་ཟེར་གོ་རེད། ང་རྐྱང་རྐྱང་། I, people who always keep on talking about I, me and mine, they are prone to all kind of illnesses, including heart attacks. ཚན་རིག་གིས་ད་བརྟག་དཔྱད་བྱས་ནས་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ང་ཚོ་དཔེ་ཆ་ནང་ལ་ཡོད་ཡོད་པ་རེད། འོ་དེ་དུས་ཚོད་ཚན་རིག་གི་རྙེད་དོན་དང་མཐུན་པ། ཨེ་ནི་སོ་སོ་གི་ཉམས་མྱོང་། Common sense, common experience. སོ་སོ་གི་སྤྱི་བཏང་གི་གོ་ཤེས་ཀྱི་ཐོག་ནས་འདི་ད་ནོར་གྱི་འདུག་ག་ཟེར་རེད་བ། འདི་ད་ཡག་པོ་འདུག་ག་ཟེར་རེད་བ། ཉམས་མྱོང་གི་ཐོག་ནས་འདི་གནོད་སོང་ཟེར། འདི་ཕན་གྱི་འདུག་ཟེར་རེད་བ། དཔེར་ན་ང་ཚོ་མང་ཆེ་ཆེ་དུག་ཟ་གི་མ་རེད་བ། ག་རེ་བྱས་ནས་ཟ་གི་མ་རེད། ཏོག་ཙམ་ཅིག་བྱས་ན་འགྲིག་གི་རེད་བ། ཟེར་ག་བྱས་དུག་མ་ཟ་དེ་ག་རེ་ཟེར་ན་གནོད་ཀྱི་ཡོད་པ་དེ་གསལ་པོ་ཧ་གོ་ཙང་། ཟ་གི་ཡོད་མ་རེད་བ། ནང་ཆོས་ནང་ལ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དུག་གསུམ་ཟེར་ལབ་པ་རེད་བ། སྤང་དགོས་རེད། དུག་གསུམ་ཟེར་དུག་གི་མིང་བཏགས་ག་བྱས་རེད་དེ་ང་ཚོ་གི་ཟ་རྐྱང་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་བེད་སྤྱོད་བཏང་དང་འདི་ག་རེ་ཟེར་ན། དུག་གིས་ང་ཚོ་ལུས་ལ་གནོད་ཀྱི་ཡོད་པ་ནང་བཞིན་གྱི་ཉོན་མོངས་དུག་གསུམ་གྱིས་ང་ཚོ་གནོད་ཀྱི་ཡོད་པ་དེ་ཤེས་མེད་པའི་རྟགས་མཚན་གསལ་པོ་རེད། བྱས་ཙང་ད་དུས་ཚོད་ལ་ངེས་པ་གཏིང་ཚུགས་པ་ཅིག་བྱས་ནས་བཤད་ན། ཨ་ནི་ཁོ་མ་མཐའ་ལ་ཡང་ཁོ་དཔེ་དེ་ཡང་ཡང་ཨ་ནི་དུས་ཚོད་རྗེས་ལ་མ་འགྲོ་ཡས་ཅིག་ཡོང་གི་རེད་བ། འོ་འདི་གཅིག་རེད། སོ་སོ་གི་ཉམས་མྱོང་ཐོག་ནས་དངོས་ཡོད་གནས་ཚུལ་དང་ཉམས་མྱོང་ཐོག་ནས་ཤེས་ཡས་ཅིག་རེད་བ། ད་ག་ནང་བཞིན་གྱི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་རེད་བ། དེ་འདྲས་ཀྱི་བསམ་བློ་བཏང་ནས་ད་དངོས་ཡོད་གནས་ཚུལ་གྱི་ལྟ་སྟངས་རྒྱ་ཆེན་པོ་ཅིག་བསྐྲུན་པའི་སྒོ་ནས་ཨ་ནི་སྤེལ་དགོས་ཀྱི་རེད། འདས་པའི་ཉམས་མྱོང་ནང་ལ་བསྟན་པ་ཡིན་ན་ཡང་མི་རྣམ་དཔྱོད་ཅན་མང་པོ་ཅིག་གིས་བཟང་སྤྱོད་ཁྱབ་སྤེལ་བྱེད་ཡས་དེ་དཀོན་མཆོག་ལྟ་བུ་གཅིག་གི་བཀའ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་གང་བྱས་འདི་ཟེར་གོ་རེད། Simple ethics should be promoted not from top down but from bottom up ཟེར་གོ་རེད། མཁྱེན་སོང་ང་། Top down ཟེར་དུས། Top down ཟེར་དུས། དཀོན་མཆོག་གིས་གསུངས་པ་རེད། བྱས་ཙང་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། དེ་འདྲ་བྱེད་དགོས་རེད། དེ་འདྲ་མ་ཡིན་པ་བྱས། Bottom up, bottom up ཟེར་དུས་ང་རང་ཚོ་གི་རང་གི་common sense, common experience. དཔེར་ན་ངས་ཁྱེད་རང་ཚོ་གསུང་དུས་བཀྲ་ཤིས་བདེ་ལེགས་ཟེར་གད་མོ་རེ་ཅིག་བགད་ན་ཡག་གི་རེད་བ། ཁྱེད་རང་ཚོ་གིས་ད་ག་ནང་བཞིན་གད་མོ་ཅིག་བགད་ན་ཡག་གི་རེད་བ། མ་བགད་པ་ཅིག་ངས་ཁྱོད་ཚོ་མཐོང་དུས་ངས་མིག་ལོག་རེ་ཅིག་བལྟས་འགྲོ། ཁྱོད་ཚོ་གིས་མིག་ལོག་རེ་ཅིག་བལྟས་འགྲོ་ན། འདི་ཡག་པོ་མི་འདུག་བ། བྱས་ཙང་common experience ང་རང་ཚོ་གི་རང་ཉམས་མྱོང་ཐོག་ནས་བཀྲ་ཤིས་བདེ་ལེགས་ཟེར་ག་ཅིག་མགོ་ཁུག་ཟེར་ག་ཅིག་དཔེ་བཞག་ན་ཁྱེད་ལག་དམར་བ་འདི་བྱས་ན་ཁེ་བཟང་ཆེན་པོ་ཐོབ་ཡོད་འདུག་བ། འོ་དེ་འདྲས་བྱེད་དུས་དེ་common sense ད་ག་ནང་བཞིན་ཕར་མི་རྫོགས་ཅིག་ཞུས་ན་ཚུར་མི་རྫོགས་ཅིག་ཞུ་དགོས་རེད། ཉམས་མྱོང་རང་གི་ཐོག་ནས་འདི་ཚོ་སྐད་ཆ་དཔེ་དེ་ཅིག་གཏིང་རིང་པོ་འགྲོ་དགོས་ཡ་མི་འདུག་བ། བྱས་ཙང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ནས་བྱེད་དགོས་རེད། སོ་སོའི་ཉམས་མྱོང་ལ་བརྟེན་ནས། བྱས་ཙང་སྒང་ནས་མར་མ་ཡིན་པ་གཤམ་ནས་ཡར་འགྲོ་དགོས་རེད་ཟེར་གཅིག་རེད། འོ་དེ་བཤད། ཨ་ནི་དེ་མ་ཟད་ད་ལྟ་ང་ཚོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་དགོས་རེད་ཟེར་རྒྱུ་མཚན་གཙོ་བོ་གཅིག་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན། ད་ལྟ་ང་ཚོ་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཞེ་པོ་ཅིག་རྒྱུགས་བསྡད་དེ། དབང་པོ་ལྔའི་གི་ལོངས་སྤྱོད་དེ་གི་རྗེས་ལ་ཆགས་ནས། དབང་པོ་ལྔའི་གི་ཡུལ་འདོད་ཡོན་ལྔ་ལ་ཆགས་ནས་དེའི་རྗེས་ལ་རྒྱུགས་ནས། རེད་བ། དེའི་རྗེས་ལ་རྒྱུགས་ནས་ཨ་ནི་བདེ་སྐྱིད་སྒྲུབ་ཐབས་ཅིག་བྱེད་བསྡད་ཀྱི་འདུག་དེ་གི་བདེ་སྐྱིད་གཏན་འཇགས་ཅིག་སྒྲུབ་ཀྱི་མ་རེད། དབང་པོ་ལྔའི་གི་ཡུལ་འདོད་ཡོན་ལྔ་གི་རྗེས་སུ་རྒྱུགས་ནས་ག་རེ་ཐོབ་ཀྱི་ཡོད་ཟེར་ན། བདེ་སྐྱིད་ཁ་ཡབ་ཡབ་ཅིག་གནས་སྐབས་ཀྱི་བདེ་སྐྱིད། ད་ཨིན་ཇི་ནང་ལ་བཤད་པ་ཡིན་ན། What you get by enjoying sensual objects is not real happiness but pleasure. Make a distinction between pleasure and happiness. ང་ཚོ་ལ་སྤྱིར་བཏང་ཡོངས་གྲགས་ཀྱི་བདེ་སྐྱིད་དགོས་ཟེར་དུས་ཧེ་པི་ནེས་དགོས་ཟེར་གྱི་ཡོད་རེད་མ་གཏོགས་པླེ་ཤར་དགོས་ཟེར་གྱི་ཡོད་མ་རེད། ཅོག་ལེཊ་ཟ་བའི་གི་ཅིག་བདེ་སྐྱིད་འདྲ་བོ་བྱུང་ན་དེ་པླེ་ཤར་འདྲ་བོ་ཅིག་རེད་མ་གཏོགས་ཧེ་པི་ནེས་ཞེ་པོ་ཞེ་པོ་ཡོང་ངེས་གལ་མེད་བ། གློག་བརྙན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆུ་ཚོད་3་ཙམ་ཅིག་ལྟ་ཡས་བྱས་ན་ཧོན་འཐོར་ནས་ལྟ་ག་བྱས་ནས་རེད་དེ། བདེ་སྐྱིད་ཞེ་པོ་ཞེ་པོ་ཐོབ་ཡས་གལ་མེད་བ། གློག་བརྙན་ལྟ་ཟེར་བ་ཅིག་ལ། རེད་བ། འོ་དེ་འདྲ་ཡིན་དུས་ཁོ་ད་དེ་བདེ་སྐྱིད་དེ་ད་དབང་པོ་ལྔའི་གི་ཡུལ་ལྔ་བེད་སྤྱོད་བཏང་བར་མ་ཡིན་པ། ནང་གི་བསམ་བློ་གི་ལྟ་སྟངས་ཀྱི་ཐོག་ནས་འགྱུར་བ་བཏང་ནས་ཨ་ནི་ནང་གི་བསམ་བློ་ནང་ལ་ཚིམ་པ་ཅིག་སེ་ཊི་སི་ཕེག་ཤན་ཅིག་ཡོང་ངེས། འོ་དེ་འདྲས་ཀྱི་བདེ་སྐྱིད་དེ་ད་སྒྲུབ་ཀྱི་ཡོད་རེད། ད་འདི་གནད་འགག་ཆེན་པོ་རེད། ད་ནི་ང་ཚོ་མང་ཆེ་ཡ་རབས་བཟང་སྤྱོད་བྱེད་མ་ཐུབ་ཡས་དང་དེ་ཚོ་མང་ཆེ་ད་ཕྱི་དངོས་པོ་ལ་འདོད་ཡོན་ལྔ་ལ་གཡེངས་ནས་དེ་རང་རྗེས་ལ་རྒྱུགས་ནས་ཨ་ནི་ཡོང་གི་ཡོད་མ་རེད་བ། འོ་འདི་གཅིག་རེད། འགྲིག་སོང་ང་། བྱས་ཙང་སྤྱིར་བཏང་བསམ་བློ་ལྟ་སྟངས་དེ་དངོས་ཡོད་གནས་ཚུལ་མཐུན་པ་དང་ལྷག་པར་དུ་རང་གི་མྱོང་ཚོར་དང་། ཨ་ནི་ང་ཚོ་ནང་ཆོས་ནང་ལ་བཤད་བསྡད་མཁན་གྱི་དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཟེར་དུས་དྲན་པ་ཤེས་བཞིན་བག་ཡོད་གསུམ་བསྟེན་པའི་སྒོ་ནས། དྲན་པ་ཟེར་དུས་ཁོ་རང་གི་བྱེད་ཡས་དེ་ཚོ་མ་བརྗེད་པ་བྱེད། ཤེས་བཞིན་གྱིས་ཨ་ནི་ཅིག་འདུག་མི་འདུག་སྟངས་འཛིན་བྱེད། བག་ཡོད་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལས་མི་དགེ་བ་བྱེད་ཡས་དེ་ཚོ་ལ་འཛེམ་པ་འཛེམ་ཡས་དེ་འདྲ་བྱས་ནས་ད་འགྲོ་དགོས་ཡས་ཅིག་རེད་སོང་ང་། ང་ཚོ་ནང་ཆོས་ནང་ལ་ཡིན་ན་ཡང་། འཇིག་རྟེན་སྐྱོང་བ་ནི་གཉིས་ཏེ། ངོ་ཚ་ཤེས་པ་དང་ཁྲེལ་ཡོད་པའོ་ཟེར། The world is supported by two practices. What are they? Shame and sense of concern for others. རེད་བ། ངོ་ཚ་དང་ཁྲེལ་ཡོད་ཅིག་ཡོད་ན་ཨ་ནི་འཇིག་རྟེན་འདི་བསྡད་ཐུབ་ཀྱི་རེད་ཟེར། དེ་གཉིས་ངོ་ཚ་ཁྲེལ་མེད་ག་རེ་བསམ་ན་བསམ་ག་རེ་བྱེད་ན་བྱེད་ཟེར་ཆུང་བཞག་ན་ཨ་ནི་སོ་སོའི་བདེ་སྐྱིད་ཡོང་གི་མ་རེད། གཞན་དག་བདེ་སྐྱིད་ཡོང་གི་མ་རེད་ཟེར། རེད་བ། འོ་ནང་སེམས་ཀྱི་བདེ་སྐྱིད་སྒྲུབ་ཡས་དེ་ལ་ད་གཙོ་བོ་བྱེད་ཀྱི་ཡོད་རེད། འགྲིག་སོང་ང་། ད་དེ་ནས་བོད་པ་རང་གི་བསྟན་བཅོས་ནང་ལ་ཡོད་པའི་དུས་ཚོད་ང་ཚོས་ཤེས་ས་རེད། ད་ང་ཚོ་ནང་ཆོས་ནང་ལོགས་ལ་ཡིན་ན་ཡང་། དེ་འདྲའི་ལུང་མང་པོ་དྲངས་ཡས་འདུག་བ། ཡོངས་གྲགས་ཡིན་དེ་གས་དེ་འདྲ། དཔེར་ན། མདོ་སྡེ་དཀོན་མཆོག་སངས་རྒྱས་རང་གི་མདོ་སྡེ་དཀོན་མཆོག་སྤྲིན་ནང་ལོགས་ལ། བྱང་ཆུབ་སེམས་དཔའི་ཡང་དག་པར་སྤྱོད་པ་དེ་གང་ཞེ་ན། བྱང་ཆུབ་སེམས་དཔའ་གང་གི་ཕྱིར་དེ་ལ་ལ། ད་འདི་ཆ་ཚང་ཀློག་དགོས་ཡ་མི་འདུག་སྟེ། དེ་ལ་ལ་སེམས་ཅན་རྣམས་ལ་དད་པར་གྱུར་པས་གནས་མ་ཡིན་པར་མི་སྤྱོད། ཡུལ་མ་ཡིན་པར་མི་སྤྱོད། དུས་མ་ཡིན་པར་སྨྲ་བ་མ་ཡིན། དུས་མི་ཤེས་པ་མ་ཡིན། ཡུལ་མི་ཤེས་པ་མ་ཡིན། ཚེ་མི་ཤེས་པ་མ་ཡིན་ཏེ། དེ་སེམས་ཅན་རྗེས་སུ་བཟུང་བ་དང་བདག་གི་བྱང་ཆུབ་ཀྱི་ཚོགས་ཡོངས་སུ་རྫོགས་པར་བྱ་བའི་ཕྱིར། ད་བདག་དེ་མི་དགོས་བྱེད། གང་ལྟར་སྤྱོད་ལམ་ཕུན་སུམ་ཚོགས་ཤིང་འཇམ་པར་སྨྲ་བ་དང་། དལ་བུས་སྨྲ་བ་དང་། འདུ་འཛི་མི་སྨྲ་བ་དང་། རབ་ཏུ་དབེན་པ་ལ་མངོན་པར་ཕྱོགས་པ་དང་། བཞིན་གྱི་མདངས་རབ་ཏུ་དང་བ་ཡིན་ཟེར། དེ་ཚོ་མདོ་ཁོ་རང་ནང་ལོགས་ལ། རེད་བ། གང་ལྟར་ང་ཚོས་མི་ཚེ་སྐྱེལ་ཡོང་གི་སྐབས་ལ་མི་གཞན་དག་གིས་ཨ་ཁོ་སྡུག་ཅག་བྱེད་ཀྱི་འདུག་བ་ཟེར། ཁོ་མ་དགའ་བ་བྱེད་དང་མ་བདེ་བ་བྱེད། དེ་ཚོ་རིགས་དེ་བྱེད་རྒྱུ་ཡོད་མ་རེད་ཟེར་ལ། མདོར་བསྡུས་ན། སྡོམ་ཆེན་པོ་ཞེ་པོ་འདུག་བ། སྡོམ་ཆེན་པོ་ཞེ་པོ་འདུག་བ། འོ་འདི་རེད། ལྷག་པར་དུ་ང་ཚོས་ད་ལྟ་དུས་རབས་21པའི་ནང་ལ་སླེབས་བསྡད་དུས་ད་ག་རེ་ཡིན་ན་རྒྱུ་མཚན་དྲངས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་མིག་བཙུམ་ནས་རྗེས་སུ་འགྲོ་དེ་ནི་ཕན་གྱི་ཡོད་མ་རེད་ད། ང་ཚོས་མ་ནང་ཆོས་ཉམས་ལེན་བྱས་ཡིན་ན་ནང་ཆོས་རེ་རེ་བཞིན་དུ་དོན་དག་ཡོད་པ། འབྲེལ་བ་ཡོད་པ། ཕན་ཐོགས་ཡོད་པ་ཧ་གོ་ནས་འགྲོ་དགོས་རེད་མ་གཏོགས་ཀྱི་དེ་ག་སེ་མིག་བཙུམ་ནས་འགྲོ་བཞག་ན་ཕན་གྱི་ཡོད་མ་རེད། འོ་འདི་རེད། འོ་དེ་རེད། དེ་ནས་དེ་འདྲའི་གི་བཟང་སྤྱོད་དེ་དང་ད་རྒྱ་གར་གི་གནའ་བོའི་ཤེས་རབ་བསླབ་ཡས་ཡིན་ན་རེད། བཟང་སྤྱོད་གོང་འཕེལ་ཡ་རབས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡིན་ན་རེད། སྤྱིར་བཏང་ཡ་རབས་བཟང་སྤྱོད་གོང་འཕེལ་དེ་ཚོ་བསླབ་ཡས་ལ་ད་ཏོག་ཙམ་ཅིག་ཛ་དྲག་ཡོད་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། ཛ་དྲག་ཡོད་དེ་ག་རེ། ཛ་དྲག་ཡོད་དེ་མི་མང་པོ་གི་དཀའ་ངལ་ད་དཔེ་དེ་ཞེ་པོ་འདུག་བ། ཧང་སངས་ཡི་དཀའ་ངལ་འདུག་བ། ད་ནི་ང་ལྡི་ལི་ནས་ཚུར་ཡོང་དུས་ངས་ཚགས་པར་ཀློག་དེའི་ནང་ལོགས་ལ་ངས་ཚགས་པར་ཁ་ཤས་ཅིག་དེའི་བཟང་སྤྱོད་ད་གལ་ཆེན་པོ་ཡིན་པ་མང་པོ་ཤེས་ཀྱི་འདུག་བ། དེ་ནང་ལ་ཚང་མ་ཀློག་ཡས་མ་བྱུང་སྟེ་གཅིག་ད་ལྟ་ཏི་ཧར་ཇེལ་ཡོད་རེད་བ་ལྡི་ལི། དེ་ད་བཙོན་ཁང་ཆེ་ཤོས་གཅིག་རེད། དེའི་ནང་ལོགས་ལ་སྔོན་མ་ཀི་རན་བི་དི་ང་ཐུག་མྱོང་། ཀི་རན་བི་དི་དེ་བྱས་པའི་སྐབས་ལ་ཡང་མོ་རང་གིས་དེའི་ནང་ལ་ཅིག་ག་རེ་ཟེར་དགོས་རེད། ད་མའིན་ཊེ་ནིང་དང་དེ་འདྲ་བྱས་ཏེ་དེ་བྱེད་ཁ་བྱས་རེད། ད་ཟླ་ཉིན་གཞེས་ཉིན་དེ་བ་ཁོང་ཚོས་ལག་ལེན་ཡག་པོ་བསྟར་བྱས་ནས་སྔོན་མ་ཡིན་ན་ལོ་ཁ་ཤས་གོང་ལ་ལོ་རེ་རེའི་ནང་ལོགས་ལ་མི་བདུན་ཙམ་བརྒྱད་ཙམ་དགུ་ཙམ་དེ་འདྲས་སུ་སའིཌ་བྱེད་ཀྱི་འདུག་ཟེར་གྱི་འདུག་བ། སུ་སའིཌ་རེད་ད་བཙོན་ཁང་ནང་ལོགས་ལ། རྒྱག་རེས་རྒྱག་མཁན་དེ་འདྲས་ད་ཡིན་པ་བྱས། ཊེན་ཤན་ད་དེ་འདྲས་ཡོད་པ་བྱས་ད། ད་དེའི་ནང་ལ་མའིན་ཊེ་ནིང་ཟེར་ན་ད་མའིན་ཧེལ་ཐི་པྲོ་གྲམ་དེ་འདྲས་བཟོས་ནས། སྐྱབས་མགོན་རིན་པོ་ཆེ་ཡིན་ན་ཨི་མོ་ཤི་ནལ་ཧའི་ཇིན་གསུང་གི་འདུག་བ། དེ་འདྲས་ཀྱི་མེན་ཊལ་ཧེལ་ཐི་པྲོ་གྲམ་དེ་འདྲས་བཟོས་ནས། 2018-19་བར་དུ་ལ་བཙོན་ཁང་ནང་ལ་ལོ་གཅིག་ནང་ལོགས་ལ་མི་གཅིག་མ་གཏོགས་སུ་སའིཌ་བྱས་མ་སོང་ཟེར་གྱི་འདུག་བ། དེ་ག་ནང་བཞིན་ཨ་མི་རི་ཀ་གི་ནང་དུ་ཕི་ལ་ཌེལ་ཕི་ཡ་ཟེར་དེ་ཚོ་དེ་ནང་ལ་དེ་ཚོ་ལབ་ཀྱི་ཡོད་རེད། ད་དེ་ལབ་ནས་ཕན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཞེ་དྲག་ཕན་མང་ཆེ་མ་ཤེས་ནས་རེད་བ་སྙིང་རྗེ། མ་ཤེས་ནས། མི་ཤེས་པ་ནི་སྡུག་བསྔལ་ལོ་ཟེར་ཏེ། མ་ཤེས་ནས་མྱངས་བསྡད་དགོས་རེད་ད། ཤེས་ན་དཔེ་དེ་ཞེ་པོ་ཅིག་ཁྱད་པར་འགྲོ་ཡི་ཡོད་རེད། འོ་དེ་རེད། འོ་དེ་ཚོ་ཡང་ང་ཚོ་ཁྱེད་རང་ཚོ་གི་ཚགས་པར་ཀློག་དུས་ན་དངོས་གནས་བྱུང་བསྡད་པ་དེ་ཚོ་ཚུར་འཁྱེར་ཡོང་། ཨ་ནི་ཕན་ཐོགས་འདུག་ཟེར་དེ་འདྲས་རེད་ཟེར་ད་བསྟན་དགོས་འདུག་དེང་སང་ཚང་མ། ནག་ཁུང་ནས་བཤད་དེ་འགྲིག་མི་འདུག་ཨ། འོ་འདི་ཕན་གྱི་ཡོད་པ་འདུག་ཟེར་རེད། ཨེ་ནས་སྐད་ཆ་གཅིག་འདི་ཡོང་གི་རེད། ད་ཡ་རབས་བཟང་སྤྱོད་ཟེར་ལབ་དགོས་རེད་པས། ལབ་ཡས་ཡོད་རེད་པས་ཟེར། དྲི་བ་འདི་ཡོང་གི་ཡོད་རེད། དྲི་བ་ཡོང་ས་རེད་པས་ཁྱེད་རང་ཚོ་འདི། ཁ་ཤས་དྲི་བ་བཏང་གི་ཡོད་རེད། ས་ཨེ་རི་སི་ཊོ་ཊལ་སྐབས་ལ། པི་ལེ་ཊོ་དང་དེ་ཚོ་སྐབས་ལ། ཡ་རབས་བཟང་སྤྱོད་སྐད་ཆ་བཤད་དགོས་རེད་དུས་དུས། ཡིན་ན་ལབ་ཡས་ཡོད་རེད་ཟེར་ན་ལབ་དགོས་མ་རེད་ཟེར་མཁན་མང་པོ་ཡོད་རེད་དུས་དུས། རེད་བ། ལབ་དགོས་མ་རེད་ཟེར་གོ་རེད། དཔེར་ན་ཆ་བཞག་ན། འདི་ལབ་ཡོད། ད་ངས་འདི་ཆ་ཚང་དྲན་མི་འདུག་འོ་འདུག་སེ་རེད། ད་ས་ཆ་ཅིག་དཔེར་ན་ཝཱ་ར་ཎ་སི་བཟོ་འདྲ་ས་ཆ་ཅིག་ཡིན་ན་དེའི་ནང་ལ། ད་ཅོ་ལགས་ཡིན་ན་རེད། ཨ་ཅག་ལགས་ཡིན་ན་ཅིག་གཞས་སྙན་པོ་ཞེ་པོ་བཏང་མཁན་ཅིག་ཡོད་ན། སྐད་སྙན་པོ་ཞེ་པོ་ཅིག་ཡོད་ན། འདི་མི་ཚང་མ་ལྟ་ག་འགྲོ་གི་རེད། དེ་འདྲའི་སྐད་སྙན་པ་ལ་ཟེར་ནས་ཉན་ག་འགྲོ་གི་རེད། ཡིན་ན་འདི་ཉན་ཚར་བའི་རྗེས་ལ་ད་ཨ་ཅག་ལགས་འདི་ཡིན་ན་ཅོ་ལགས་ཡིན་འདི་སྐད་ཡག་པོ་ཞེ་པོ་འདུག་ད་ང་ཚོ་ཚང་མ་འདི་ནང་བཞིན་བྱེད་དགོས་འདུག་ཚང་མ་སྦྱང་གི་ཡིན་ཟེར་ཏེ་འདི་ལབ་གི་མ་རེད་ཟེར་ལབ་རེད། ཡིན་ན་ཡ་རབས་བཟང་སྤྱོད་སྐད་ཆ་བཤད་ཡོང་དུས་ལབ་ཡས་བཤད་ཡོང་ན་དེ་ད་ཚང་མས་བྱེད་དགོས་ཡས་ཅིག་རེད་བ་ཟེར། དེ་དམིགས་བསལ་ལབ་དགོས་ཡས་མི་འདུག་ཚང་མས་བྱེད་དགོས་ཡས་ཅིག་རེད་བ་ཟེར་ལབ་གི་རེད་ཟེར་ལབ་རེད། གཞས་འདི་ཚང་མས་ལབ་དགོས་རེད་ལབ་གི་མི་འདུག་བ། དེ་ནང་བཞིན་མ་རེད། དེ་ཚང་མས་བྱེད་དགོས་ཅིག་རེད་བ་ཟེར་ལབ་གི་ཡོད་རེད། ད་ཡིན་ན་དེང་སང་བརྟག་དཔྱད་བྱེད་ཡོང་དུས་ལབ་ཡས་ཡོད་པ་རེད་བ། ཡ་རབས་བཟང་སྤྱོད་ལབ་ཡས་ཡོད་རེད། ད་སེ་ཀུ་ལར་ཨེ་ཐིག་སི་ད་དཔེ་དེ་ལབ་ནས་ཞེ་པོ་ཁྱད་པར་འགྲོ་གི་འདུག་བ། ད་དཔེ་དེ་འཕྲུལ་ཆས་ཁོ་ར་དེ་འདྲས་བསྟན་ཡས་ཡོད་རེད། དཔེར་ན་བོལ་ཆུང་ཆུང་ཅིག་ཡོད་རེད། དེ་ན་ཁོ་ཚོ་གིས་ག་འདྲས་བཟོས་ཡོད་ན་འདི། ད་ང་ཚོ་ཚང་མ་ད་འདུག་སེ་ང་ཚོ་འདི་ཉམས་ལེན་བྱེད་དུས་འདུག་སེ་ང་ཚོ་ཚང་མ་གོར་གོར་བྱེད་བསྡད། ལག་པ་བཏང་། གཅིག་གཅིག་ལ་ལག་པ་འཇུས་ནས་བཏང་། ཨ་ནི་འདི་བོལ་འདི་ངའི་ལག་པ་འཇུས་བསྡད་ཡོད་ན། འདུག་བྱས་ནས་ད་ང་ཚོ་ཚང་མ་ད་མི་100་ཡོད་ན་100་ཚང་མ་གཅིག་གཅིག་ལ་ལག་པ་སྦྲེལ་རེད་བ། སྦྲེལ་ནས་སྦྲེལ་བ་དང་ཨ་ནི་འདི་ལ་མནན་ཡས་བྱེད་ཡོད་རེད་ཆུང་ཆུང་ཅིག་དེ་མནན་པ་ད་ཁོ་ཙིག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 ་ཟེར་གློག་འབར་གྱི་རེད། ད་དེ་ན་མི་གཅིག་གི་ལག་པ་གློད་པ་ཡིན་ན་ཁོ་ཤི་འགྲོ་གི་རེད། བྱས་ཙང་ཚང་མ་མཐུན་ལམ་བྱས་ཆིག་སྒྲིལ་བྱས་ན་ཨ་ནི་ཁོ་གློག་རེད་བ་དེ་འབར་གྱི་འདུག་བ། ཚང་མ་མཐུན་ལམ་མ་བྱས་ན་གནས་ཚུལ་མང་པོ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་རེད་བ། ད་དེ་འདྲས་ཀྱི་དངོས་སུ་བསྟན་ཡས་མང་པོ་ཡོད་རེད། ད་ད་ག་ནང་བཞིན་གཅིག་ཁྱེད་རང་ཚོ་གིས་བསམ་བློ་བཏང་ཡོད་རེད། དཔེར་ན་རྟེན་འབྲེལ་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན་དེ་ན་རྟེན་འབྲེལ་སྐད་ཆ་བཤད་ཀྱི་རེད། རྟེན་འབྲེལ་ཆ་བཞག་པ་ཡིན་ན། ང་ཚོ་གིས་ད་གདགས་གཞི་ལ་བརྟེན་ནས་གྲུབ་པ། རྟོག་པས་བཏགས་པ་ཟེར་མང་པོ་བཤད་འདུག་ད་དེ་འདྲས་བཤད་མི་དགོས་བྱས་ནས་རྟེན་འབྲེལ་ཅིག་བཞག་པ་ཡིན་ན་ད་ན་ཞོགས་ཀས་ཁྱེད་རང་ཚོ་བྷི་རེག་ཕ་སི་བྱས་པས་ཟེར་ཡིན་ཟེར་གྱི་རེད་བ། བྷི་རེག་ཕ་སི་ད་ག་ཚོད་ཁོ་རང་གནམ་ནས་ཕེབས་ནས་ཁྱོད་རང་གི་རྒྱབ་ཕྱོགས་སྒང་སླེབས་སོང་ངས། གཤོག་པ་སྐྱེས་ནས་སླེབས་སོང་ངས་སླེབས་ཡོད་མ་རེད་བ། ག་འདྲས་སེ་སླེབས་རེད། མ་བྱན་གྱིས་བཟོས་རེད། མ་བྱན་ཆུ་ཚོད་ག་ཚོད་ཙམ་ལངས་ཡོད་ཀྱི་རེད། ང་ཚོ་ཆུ་ཚོད་7་པ་ལ་ཡང་ལངས་ཐུབ་ཀྱི་མི་འདུག་ལས་སླ་པོ། ད་ནང་ཞོགས་ཀས་ངས་དོ་སྣང་བྱུང་། སླེབས་ལ་མ་སླེབས་བྱས་སོང་ལས་སླ་པོ། རེད་བ། བྱས་ཙང་ད་ང་མ་བྱན་དེ་ལས་མང་ལངས་དགོས་རེད་བ། ཨེ་ནི་བཟོ་དགོས་རེད་བ། ད་དེ་བཟོ་ཡས་ཀྱི་ཨ་ལས་མ་བྱན་གྱིས་བཟོས་ན་དེ་རྒྱུ་ཆ་ཡོད་དེ་རྒྱུ་ཆ་དེ་ཡང་དེ་ག་སེ་སླེབས་ཡོང་གི་མ་རེད། ག་ནས་བྱུང་རེད། ད་ཁྲོམ་ནས་འདུག་སེ་ད་འདུག་སེ་པ་དེ་འགྲོ་དུས་རེད་བ། བྷི་རེག་ཕ་སི་འདྲ་བོ་ཆུང་ཆུང་གཅིག་ཡིན་ན་མི་མང་པོ་ཞེ་པོ་གཅིག་གི་ལག་པ་བརྒྱུད་ནས་དཀའ་ལས་བརྒྱབ་ནས་ཡོང་དགོས་འདུག་བ། ད་དཀའ་ལས་བརྒྱབ་ན་ག་རེ་ཡོད་རེད། ཁོ་རང་དངུལ་ཟེར་བ་རེད། ད་འདི་གི་བསམ་བློ་སྡུག་ཅག་འདི་གི་ཡང་སྐད་ཆ་བཤད་དགོས་མ་རེད་ད། གང་ཅི་སོ་སོ་ལ་ཕན་ཐོགས་ཡོད་དེ་ཡིན་ཙང་། ཕན་ཐོགས་ཡོད་པ་དེ་ངོས་ལེན་བྱས་ནས་བཀའ་དྲིན་ཆེན་པོ་ཡིན་བསམ་འདུག་བསམ་ཡིན་ན་ཨ་ནི་ཏན་ཏན་ཁོ་གསལ་པོ་ཞེ་པོ་རེད་འདུག་བ། ད་ལྷག་པར་དུ་དེང་སང་འཛམ་བུ་གླིང་ནང་ལོགས་ལ་གཅིག་ལ་གཅིག་བརྟེན་ཏེ་དཔེ་དེ་ད་ཞེ་པོ་ཅིག་གསལ་པོ་ཆགས་བསྡད་དུས་ད། It's a question of sinking and swimming together. མཉམ་དུ་རྐྱལ་བརྒྱབ་ནས་ཐར་བ་བྱེད་མཁན་ཡང་ན་མཉམ་དུ་མར་ མར་ཆུའི་ནང་ལ་དིམ་ནས་ཤི་ཡ་བྱེད་ཀྱི་ཡིན། ད་འདི་འདི་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཡང་མིན་ན་སྐད་བརྒྱབ་ནས་མཉམ་དུ་ཐར་གྱི་རེད། ཡང་མིན་ན་སྐད་མ་བརྒྱབ་ན་ཚང་མ་ཆུའི་ནང་དིམ་ནས་ཤི་འགྲོ་ཡ་འདི་བཟོ་འདྲ་ཅིག་ད་ཆགས་བསྡད་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འོ་འདི་ཆགས་དུས་དཔེར་ན་ལུང་པ་གཅིག་གི་ནང་ལ་དཔེར་ན་ཆུ་ལོག་ཤོར་ན་ཡང་ཚང་མ་དཀའ་ངལ་ཆགས་ཡོང་གི་རེད། འོ་དེ་འདྲས་བྱེད་དུས་དེ་འདྲས་ཀྱི་ད་དངོས་ཡོད་གནས་ཚུལ་དཔེར་ན་ཁྱེད་རང་གི་ད་ལྟ་ཇ་ཀེཊ་གོན་བསྡད་ཆོག་ཅིག་འདུག་བ། ད་སློབ་སྦྱོང་མང་པོ་སྦྱངས་ཡོད་རེད། ཇ་ཀེཊ་འདྲ་མི་འདྲ་གོན་འདུག་བ་ཁྱེད་རང་ཚོ། འདི་ག་ནས་བཟོས་ཡིན་ན་རྩད་གཅོད་བྱས་ད། བཟོ་དུས་ག་འདྲས་བཟོ་གི་ཡོད་རེད་བསམ་བློ་བཏང་ད་མང་པོ་ཤེས་ཡོང་གི་རེད་བ་གནས་ཚུལ། བཟོ་དུས་བཟོ་བ་ཁ་ཤས་ལ་གླ་ཆ་ཞེ་དྲག་མེད་པ་བྱས་ནས་དཀའ་ལས་ཞེ་པོ་རྒྱབ་དགོས་ཡོད་དེ་འདྲ་བཟོ་གྲྭ་ནང་ང་ཚོ་འདི་གོན་དུས་དཔེ་དྲོད་ཤུགས་ཤུགས་གོན་ནས་ཀ་ལར་འདྲ་མི་འདྲ་སྙིང་རྗེ་མདོག་ཁ་པོ་གོན་ནས་བསྡད་ཡས་ཅིག་འདུག་བ། ཕ་གི་བཟོ་མཁན་འདི་ཚོ་ཁ་ཤས་རྐང་པ་སེར་ཀ་ཁེལ་བསྡད་མཁན་རེད་བ། ལག་པ་ཐང་ཐང་མེད་བསྡད་མཁན་དེ་འདྲ་ད་དངོས་སུ་མཐོང་ཡས་འདུག་བ་བཟོ་གྲྭ་ནང་ལ་རྒྱུགས་ད། དཔེར་ན་ལྡི་ལི་དེ་བ་ཡིན་ན། བཟོ་གྲྭ་མང་པོ་འདུག་དེ་ཚོ་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ཨ་མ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 ི་སྐྱོ་ཤོས་སྐྱོ་བོ་འདུག་ཟེར་བ། དཔེ་དེ་མཚམས་མཚམས་ཁོ་ཚོས་དེ་མེ་ཊྲོ་ནང་ལ་མཉམ་དུ་འཁྱེར་གི་འདུག་བ། དཔེ་དེ་དཔེ་རིལ་འགྲོ་གི་འདུག་གཉིད་ཀྱིས་དཔེ་དེ། ཉལ་རག་མི་འདུག་བ་ཞེ་དྲག་སྙིང་རྗེ་མཚན་ཆུ་ཚོད་2་པ་3་པ་དེ་འདྲས་ལངས་ནས་འགྲོ་དགོས་ཀྱི་འདུག་བ། དུག་ལོག་ཡག་པོ་གོན་རྒྱུ་ཡོད་མ་རེད། འཇུ་རྟ་གོན་ཡ་ཡོད་མ་རེད། གནམ་གྲང་མོ་སྒང་ལ་ཅ་པལ་ལེབ་ལེབ་ཅིག་གོན་འགྲོ་གི་འདུག་མང་ཆེ་ལྟ་ད། འོ་འདི་ཚོ་ལྟ་བར་ད་དངོས་ཡོད་ད་ལྟ་ང་ཚོ་common sense, common experience བྱེད་དུས་ད་དེ་འདྲས་ལྟ་ནས་ཨེ་ནི་ཧ་གོ་བ་བྱས་ཚོར་བ་ཡོད་པ་བྱས་ནས་ཨེ་ནི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། འོ་འདི་བསམ་བློ་བཏང་དགོས་རེད། འགྲིག་སོང་ཨ། ཨོ་ཡ། བྱས་ཙང་བཟང་སྤྱོད་བསླབ་རྒྱུ་ཡོད་རེད། དཔེར་ན་རྩིས་བསླབ་ཡས་འདུག་བ། དེ་ནང་བཞིན་བཟང་སྤྱོད་བསླབ་ཡས་ཡོད་རེད། རེད་བ། ཨེ་ནས་གཉིས་ནས་ད་ལྟ་བཟང་སྤྱོད་དགོས་ཡས་དེ་གཅིག་ག་རེ་ཟེར་ན། ང་ཚོ་མི་ཟེར་མཁན་དེ་འཛམ་བུ་གླིང་ལ་ད་རྒྱུ་མཚན་ག་རེ་ཡིན་ན་འཛམ་བུ་གླིང་འདི་ལ་སྐྱེས་བསྡད་ཡོད་རེད་བ། སྐྱེས་དེ་ག་རེ་ཆེད་དུ་སྐྱེས་རེད། རྩིས་རྒྱབ་ཡས་ཆེད་དུ་སྐྱེས་རེད་བས། མི་ཚེ་ཚང་མ་རྩིས་རྒྱབ་ཡས་ཆེད་དུ་སྐྱེས་རེད་བས། ཡང་ན་པེ་ཤག་རྐྱང་རྐྱང་བསགས་ཡས་ཆེད་དུ་སྐྱེས་རེད་བས། མ་རེད་བ། འོ་འདུག་སེ་བསམ་བློ་བཏང་ཡོད་ན་ཡང་ག་རེ་ཆེད་དུ་སྐྱེས་ཡིན་མིན་འདི་རོབ་ཙམ་མཁྱེན་གྱི་འདུག་བ། བདེ་སྐྱིད་ཅིག་གི་དོན་དག་སྐྱེས་ཡིན་པ། བདེ་སྐྱིད་ཅིག་གི་དོན་དག་ལ། མ་གཏོགས་ཀྱི་རྩིས་རྐྱང་རྐྱང་རྒྱབ་ཡས་རེད་བ་དང་དངུལ་རྐྱང་རྐྱང་བསགས་ཡས་དེ་འདྲའི་དོན་དག་མིན་པ་ཅིག་འདུག་ད་བསམ་བློ་བཏང་ནས་ཁྱེད་རང་ཚོ་བསམ་བློ་བཏང་ནས། ཨ་ནི་ཁོ་བདེ་སྐྱིད་དགོས་ཀྱི་ཡོད་ཙང་བདེ་སྐྱིད་དེ་ཨ་ནི་བཟང་སྤྱོད་ལ་ཐུག་བསྡད་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཧ་གོ་ཡོང་གི་རེད་བ། ད་དེ་ནང་ལ་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ནང་ནས་བསླབ་ཡས་གལ་ཆེ་ཤོས་ཅིག་ད་ཀམ་པེ་ཤན་ལབ་ཀྱི་མ་རེད། ཨེམ་པེ་ཐི། སྐྱིད་སྡུག་མཉམ་མྱོང་ཟེར་ང་ཚོ་བསྒྱུར་བསྡད་ཀྱི་ཡོད་རེད། ཨེམ་པེ་ཐི། ཨེམ་པེ་ཐི་ཟེར་དུས་walking in other people's shoes ཟེར་གྱི་རེད། མི་གཞན་དག་གི་འཇུ་རྟ་གོན་ནས་འགྲོ་བ་ཟེར། གང་ཟེར་ན་མི་གཞན་དག་འཇུ་རྟ་དེ་སོ་སོ་གོན་མ་མྱོང་དུས་བདེ་པོ་ག་ཚོད་ཡོད་མེད་ཧ་གོ་མ་རེད་བ། ཨ་ནི་ཁོ་ཚོས་ཀྱག་ཀྱག་བྱས་ནས་walking in other people's shoes ཟེར་ཏེ་ཤུས་དེ་གཏིང་ཁ་རིང་པོ་ཡོད་མཁན་ཤུས་ཅིག་བསྟན་གྱི་འདུག་བ། འོ་དེ་གཏིང་ཁ་རིང་པོ་གོན་ནས་འགྲོ་དུས་ང་ཚོ་གི་ཕྱག་ལས་རེ་རྒྱབ་འདྲ་མི་འདྲ་བྱས་ཡོད་རེད། ཡིན་ན་ཁོ་ལ་དཀའ་ངལ་ག་རེ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད་བ། སོ་སོ་འདི་གོན་ནས་ཅིག་རྒྱུགས་དང་ལམ་སང་རིལ་ཡས་ཉེན་ཁ་ཡོད་རེད། འོ་དེ་ནང་ད་འདི་ལ་དཔེ་སྦྱར་ནས་འདི་ལ་དཔེ་སྦྱར་ནས། རེད་བ། མི་གཞན་དག་སྐོར་ལ་ཇུས་གཏོགས་བྱས་ནས་ཐག་མ་ཆོད། ཁོ་གཅིག་རེད་གཉིས་རེད་མེད་རེད་གསུམ་རེད་ཟེར་མ་ལབ། ཁོས་གནས་ཚུལ་ཤེས་ཀྱི་མ་རེད། Who are you to judge other people? དེ་སློབ་གྲྭ་ནང་ལ་ཡང་ང་དེ་འདྲའི། སློབ་གྲྭ་ཁག་གི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་ཚོ་ལ་ཉེས་རྡུང་བཏང་ཆོག་གི་རེད་ཆོག་གི་མ་རེད་ཟེར་དེ་འདྲའི་སྐོར་ལ་སྐད་ཆ་བཤད་རོགས་ཟེར་ང་མང་པོ་སྐད་བཏང་སོང་བ། དཔེར་ན་བོད་ཁྱིམ་TCVསློབ་གྲྭ་རེད་བ་དང་དེ་འདྲའི་མང་པོ་ལ་སྐད་བཏང་སོང་བ། རེད་བ། འོ་དེ་དུས་ངས་འདི་ཟེར་གྱི་ཡོད། དཔེར་ན་ང་ཚོ་ཆ་བཞག་ན། སློབ་གྲྭ་གཅིག་གི་ནང་ལ་སྤུ་གུ་དེ་སྤྱོད་པ་ངན་པོ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་འདུག་ཟེར་ནས་དེ་ལབ་ཡས་ལས་སླ་བོ་རེད་བ། ཨ་ནི་ཚང་མས་ཀྱི་དེ་ལ་མ་དགའ་བྱེད་ཡས་ལས་སླ་བོ་རེད་བ། ཡིན་ན་དེ་འདྲས་ཀྱི་ཕྱོགས་བསྡོམས་དེ་མ་བརྒྱབ་གོང་ནས་སྔོན་ལ་སྤུ་གུ་དེ་རྒྱབ་ལྗོངས་ག་རེ་རེད་ཤག་ཁོ་ལ་ཕ་མ་སྤུན་ཀྱག་འདུག་མི་འདུག་གྲོགས་པོ་གྲོགས་མོ་འདུག་མི་འདུག་འཚར་ལོངས་ག་འདྲས་བྱུང་ཤག་འདུག་ལྟ་ཡོང་ན་ཧ་ལམ་མང་ཆེ་བ་དཀའ་ངལ་ཅིག་ཆུང་ཆུང་སྒང་ལ་དཀའ་ངལ་ཅིག་འཕྲད་ནས་དེ་གི་ཆགས་བསྡད་ཀྱི་ཡོད་རེད། སོ་སོ་གི་འགྲོ་རོགས་འདུག་རོགས་དེ་སྡུག་ཅག་ཅིག་ཁེལ་བ་ཡིན་ན་འདྲ། ཕ་མ་སྤུན་ཀྱག་མེད་པ་ཡིན་ན་འདྲ། དེ་འདྲའི་རྒྱབ་ལྗོངས་ཤེས་ཡོང་དུས་ཨེ་ནི་གཞི་ནས་ཁོ་ལ་སྡང་པོ་བྱེད་ལ་བརྩེ་བ་སླེབས་ཡོང་གི་རེད་བ། སྙིང་རྗེ་ད་ཁོ་ལ་ཏོག་ཙམ་བྱམས་པོ་མ་བྱས་ན་ཟེར་ནས། འོ་འདུག་ཟེར་ནས་བྱམས་སྐྱོང་བྱས་དུས་ཚོད་ད་གནས་ཚུལ་ཤེས་པའི་ཁོངས་ནས་སླེབས་ཡོང་གི་རེད་བ། འོ་བྱེད་དུས་གཞན་དག་གི་སྐོར་དེ་ཡང་སོ་སོ་ཡག་པོ་ཉམས་ཞིབ་བྱས་ནས་ཁོ་ག་རེ་རེད་འདུག་ལྟ་ནས་མ་གཏོགས་ཀྱི་དེ་ག་ཟེར་ཁོ་རེད་གཅིག་རེད་གཉིས་རེད་མེད་རེད་ཟེར་དུས་རྩ་ནས་ལབ་རྒྱུ་ཡོད་མ་རེད། ཐག་མ་ཆོད་ཟེར་དུས་ད་དུས་ཚོད་ཡ་རབས་བཟང་སྤྱོད་ཀྱི་འགྲོ་སྟངས་རེད། འགྲིག་སོང་ང་། དེ་འདྲ་ཡིན་དུས་ད་ལྟ་ཀམ་པེ་ཤན་ཟེར་གྱི་ཡོད་ན་འདྲ། ཨེམ་པེ་ཐི་ཟེར་དེ་ཞེ་པོ་གལ་ཆེན་པོ་རེད། ད་སྙིང་རྗེ་བཟོ་འདྲ་བ་ཡིན་ན་སྙིང་རྗེ་གལ་ཆེ་ཆུང་དེ་ནང་ཆོས་ནས་བཤད་པ་ཙམ་མ་ཡིན་པ། དེང་སང་གི་དུས་ཚོད་ལ། སྨན་གྱི་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ། ཌོག་ཊར་དང་ནར་སི་དང་སྨན་གྱི་སློབ་སྦྱོང་བྱེད་མཁན་མང་པོ། They are professionally trained. དཔེ་དེ་སྦྱོང་བརྡར་ཁོ་དཔེ་ལས་ཀ་བྱས་དུས་ཚོད་དཔེ་ཡག་ཐག་ཆོད་སྦྱོང་བརྡར་སྤྲད་དེ་ཡོད་རེད། ཁོ་ཚོ་སྦྱོང་བརྡར་ཡོད་རེད། ཨ་ནི་ང་ཚོས་ད་ཕྱི་རྒྱལ་དུ་ལས་ཀ་བྱེད་སྟངས་མཐོང་གི་རེད་བ། སྨན་ཁང་དུ་ཚོ་འགྲོ་དུས་དཔེ་དེ་དཔེ་འཁྲུག་པོ་ཡོད་རེད། ཁོ་ཚོ་དཔེ་ཡར་མར་འགྲོ་ནས་ཅིག How can I help you ཟེར་ག་ཅིག་དཔེ་འཁྲུག་པོ་ཞེ་པོ་ཡོད་རེད། ད་ཁོ་ཚོ་སྦྱོང་བརྡར་དཔེ་ལས་ཀ་ཡག་པོ་ཡོད་རེད། ཡིན་ན་དགའ་རོགས་ཅིག་དེ་འདྲའི་ཨུ་ཚུགས་བརྒྱབ་ནས་དེ་འདྲ་ཅིག་ནས་དཔེ་དེ་ཐང་ཆད་ནས། དེ་ལ་ག་རེ་ཟེར་གི་རེད། Compassion fatigue. Emotional fatigue. ཟེར་དུས་ད་མྱོང་ཚོར་ཐང་ཆད་པ། སྙིང་རྗེ་ཐང་ཆད་པ་ཟེར་ནས་དེ་ནི་རྩ་ནས་དཔེ་དེ་བྱེད་མ་ཐུབ་ནས། ལས་ཀ་ཤོར་མཁན་མང་པོ་ཞིག་ཌོག་ཊར་དང་ནར་སི་འདྲ་རེད་ད་ཕྱི་རྒྱལ་ལ། ད་དེ་ཚོ་འདུག་སེ་བརྟག་དཔྱད་བྱས་ནས་དེ་ཚོ་ཁ་ཤས་ཅིག་དེ་འདྲ་ཅིག་ཟླ་ཉིན་ཚགས་པར་ནང་ལ་ཐོན་སོང་བ། ཐོན་ནས་ནར་སི་ཡིན་ན་དེ་འདྲ་ཅིག Compassion fatigue ཅིག་ལས་ཀ་རྩ་བ་ཉིད་ནས་བྱེད་མ་ཐུབ་ནས་དགོངས་པ་ཞུ་བྱས་ནས་ཨ་ནི་བོད་པའི་གི་ཆོས་ཚོགས་དེ་འདྲའི་ནང་ལ་སྙིང་རྗེ་དང་དེ་འདྲའི་སྐོར་ལ་སྦྱངས་ནས། དཔེ་དེ་སེམས་འགྱུར་བ་བྱས་ནས་ཡང་བསྐྱར་ཕར་ཕྱིན་ནས་ལས་ཀ་རག་ད་དཀའ་ངལ་མེད་པར་ལས་ཀ་བྱེད་ཐུབ་འདུག་ཟེར་བ་རེད། གནད་འགག་དེ་རེད་ད་སྙིང་རྗེ་དགོས་ཟེར་ཏེ། དེ་དུས་ངས་ལབ་ཡས་བྱུང་། ང་ལ་ཨིན་ཊར་བིའུ་ཅིག་བྱས་སོང་དེ་སྐབས་ལ། ད་ངས་ཀྱི་བསམ་ཚུལ་བྱས་ན། ནང་གི་དངོས་གནས་དྲང་གནས་ཀྱི་བརྩེ་བ་ཟེར་ན་རེད། སྙིང་རྗེ་ཟེར་ན་རེད། དེ་ཉུང་དྲགས་པ་ཡིན་ས་རེད་ཟེར་ངས་བསམ་ཚུལ་བྱས་པ་ཡིན་ན། གང་ཡིན་ཟེར་ན་ངས་འདུག་སེ་བརྟག་དཔྱད་བྱེད་ཡོང་དུས་ནར་སི་དང་ཌོག་ཊར་འདི་ཚོ་ལ་ཨི་མོ་ཤི་ནལ་ཕེ་ཊིག་ཡོང་གི་ཡོད་རེད། ཀམ་པེ་ཤན་ཕེ་ཊིག་ཡོང་གི་ཡོད་རེད། ཨ་མ་འདི་ཚོ་བལྟས་དང་ཨ་མ་འདི་ཚོ་ལ་ཀམ་པེ་ཤན་ཕེ་ཊིག་ཞེ་དྲག་མི་འདུག་ཨ། དངོས་གནས་བྱས་ན་ཕེ་ཊིག་ཡོང་གི་ཡོད་རེད་དོ་ཨ་མ་འདི་ཚོ། སྤུ་གུ་དཔེ་དེ་ཟླ་བ་8-9་ཙམ་གྲོད་ཁོག་ནང་ལ་ཉར་དཀའ་ལས་དེ་འདྲ་ཅིག་བརྒྱབ། དེ་ནས་སྤུ་གུ་སྐྱེས་ས་ནས་ཟླ་བ་མང་པོ་སྤུ་གུ་མགོ་སྐོར་རྒྱག་ཐུབ་ཀྱི་མ་རེད། སྣབས་དུག་སིར་སིར་དེ་དུས་ཚོད་ཚང་མར་དཀའ་ལས་བརྒྱབ། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་གཅིག་ན་ཡོང་དུས་ག་རེ་ན་གི་ཡོད་ག་རེ་ཚ་གི་ཡོད་མེད་འདི་ནི་སྤུ་གུ་ཤེས་ཐུབ་ཀྱི་མ་རེད། ད་དུས་ཚོད་དཔེ་དངོས་གནས་བརྩེ་སེམས་བྱས་ནས་བརྟག་དཔྱད་བྱེད་དུས་ཉིན་དང་མཚན་ཟེར་མེད་པར་དཀའ་ལས་རྒྱབ་དགོས་འདུག་ཨ་མ་དེ་ཚོ། ལོ་མང་པོ་རེད་ད། ཡིན་ན་དེ་སྙིང་རྗེ་ཐང་ཆད་སོང་ཟེར་དེ་འདྲ་གོ་ཡས་མི་འདུག་བ། ག་རེ་ཟེར་ན་བརྩེ་བ་དངོས་གནས་ཡོད་རེད་ཕ་གིར། ད་ནར་སི་དང་འདི་ཚོ་ཁོ་ཚོ་གིས་དཔེ་དེ་ཁོ་ལག་བསྟར་བྱས་དུས་ཚོ་ཁོ་སྦྱོང་བརྡར་ཞེ་པོ་ཡོད་རེད་དེ་དེང་གི་བརྩེ་བ་ཁག་པོ་རེད་བ། བརྩེ་བ་ཁག་པོ་ཡིན་པའི་ཐོག་ལ་ནད་པ་ཁ་ཤས་དཔེ་དེ་རྙོག་དྲ་ཚ་བོ་ཞེ་པོ་དེ་འདྲ་སེམས་ཐང་ཐང་མེད་ཅོག་དེ་འདྲ་ཕར་འདྲ་མི་འདྲ་ལབ་ག་རེད་དེ་ཡར་ལངས་ནས་འགྲམ་ལྕག་གཞུ་ཡོང་གི་རེད། འགྲམ་ལྕག་གཞུ་ཡོང་གི་རེད་ཡར། སྨྱོན་པ་བཟོ་རུ་དེ་ཐང་ཐང་ཡོད་མེད་དེ་འདྲ་ཁ་ལག་ཕར་སྤྲད་ན་ཚུར་གཞུ་ཡོང་གི་དེ་འདྲ་ཡོད་འདྲ་མི་འདྲ་ཡོད་རེད། དེ་བྱེད་དུས་ད་ཐང་ཆད་ཀྱི་རེད་བ། དེ་ལ་སྦྱོང་བརྡར་ཡག་པོ་ཅིག་མེད་ན་ལྷག་པར་དུ་ནང་གི་བྱམས་སྙིང་རྗེ་དེ་མེད་ན། བོད་པའི་གི་ད་དེ་ཚོའི་བྱེད་སྟངས་ང་ཚོ་བོད་པ་ཚོའི་གི་ད་བྱམས་སྙིང་རྗེ་གང་ལ་གང་འཚམ་ཡོད་པ་དེ་གི་ཕན་ཐོགས་ག་ཚོད་ཡོད་མེད་དེ། ང་ཚོ་ཚོ་བོད་པ་ཡིན་ན་རེད་བོད་རིགས་ཡིན་ན་ང་ཚོ་ད་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ་ཕྱི་རྒྱལ་ལ། སྨན་ཁང་ལས་ཀ་བྱེད་མཁན་དེ་འདྲ་ང་ངོ་ཤེས་པ་དེ་འདྲ་ཡོད། ཁོ་ཚོའི་ལས་ཀ་བྱེད་ཡས་ཀྱི་ཆུ་ཚོད་དེ་ཡོལ་ནས་འགྲོ་བའི་སྐབས་ལ་ནད་པ་ཁ་ཤས་ངུ་གི་འདུག་ཟེར། སྐུ་མཁྱེན་ཏོག་ཙམ་བསྡད་རོགས་བྱེད་ཟེར། ཁྱེད་རང་ཡོད་དུས་དཔེ་ཡག་པོ་འདུག་ཟེར། དེ་འདྲས་རེད་ད། དེ་ཚོ་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་ཡོད་པའི་གི་ཞག་རྩི་ཡོད་པའི་གི་བྱམས་སྙིང་རྗེ་ཚད་ལྡན་མེད་ན་ཡང་གང་ལ་གང་འཚམ་ཡོད་པའི་ཞག་རྩི། དེ་ག་ནང་བཞིན་གྱི་ད་དུས་ཕྱིས་སུ་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཕྱིན་རེད་བ། ཕྱི་རྒྱལ་ཕྱིན་དུས་ད་ང་ཚོ་ཅིག་བུད་མེད་མང་པོ་ཅིག་ད་ཁྱིམ་ཚང་རྫིག་པོ་དེ་ཚོ་གི་སྤུ་གུ་ལྟ་མཁན་དེ་འདྲས། འདི་ཚོ་མང་པོ་ཅིག་ཡིན་གཅིག་མིན་གཅིག་བོད་པ་དགོས་ཟེར་མཁན་དེ་འདྲ་མང་པོ་བྱུང་འདུག་བ། ཁོ་བདག་པོ་ཡག་པོ་རྒྱག་གི་འདུག་ད་ཁ་ཤས་ཀྱིས་དེ་འདྲའི་བྱམས་སྙིང་རྗེ་མེད་དུས་སྦྱིན་བདག་ཁྲིད་ལ་ཅིག་སྦྱིན་བདག་མེད་དུས་སྤུ་གུ་དེ་ཟིན་གི་ན་ཕར་གཡུག་ཚུར་གཡུག་དེ་འདྲ་བྱེད་ཀྱི་རེད་ད་རླུང་ལངས། ཁ་ཤས་བསད་མཁན་དེ་འདྲ་བྱུང་ཡོད་རེད། ད་མི་འདྲ་མི་འདྲ་རེད་བ་སྨྱོན་པ། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ཚོད་ཁོ་གཏིང་གི་བརྩེ་བ་མེད་ན་ཡོང་ངེས་མི་འདུག་བ། འོ་དེ་འདྲས་བྱེད་དུས་ཨ་ནི། དེ་ནང་ལ་ད་ལྟ། བྱས་ཙང་རྟེན་འབྲེལ་གྱི་གནས་ཚུལ་དེ་དང་ཨ་ནི་སྙིང་རྗེ་གི་དགོས་ཡས་དེ། དེ་ན་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། འགྲིག་སོང་ཨ། འོ་ད་དེ་འདྲས་བྱེད་འགྲོ།